ཨ་ནི་ཁ་ཚུར་བཤད་དེ་ཡ་སྤྱིར་བཏང་གི་མགོ་དེ་ལ་མཆེ་བ་བཅས་གསང་བ་དག་བྱ། དེའི་འོག་དེ་ཀུན་འདྲེ་མོ། ད་བ། དེ་ནས་ལུས་ནང་བཞག་ཟེར་ན་འགྲིག་མེད་འགྲོ། ད་དེ་གཅིག་གཉིས་ཤིག་བཀག་ཟེར་ནས་ལྟེ་བའི་ཆ་དེ་སེམས་ཙམ་པའི་ལྟ་གྲུབ་བྱེད། བར་དུ་ག་རེ་དབུ་མ་རང་རྒྱུད་པའི་ལྟ་གྲུབ་བྱེད། ཐ་མ་དེ་དབུ་མ་ཐལ་འགྱུར་བའི་ད་ཐུན་མོང་མ་ཡིན་པའི་དཀའ་གནད་བརྒྱད་ཟེར་དེ་བཤད་པའི་རེད་བ། ད་དེ་འདྲ་ཡིན་ཙང་དྲང་ངེས་ལེགས་བཤད་སྙིང་པོ་དེ་དངོས་གནས་ཟེར་ན་བརྗོད་བྱ་དེ་ད་པའི་ཁ་བ་གངས་ཅན་ཞིག་ལ་རི་བོ་དགེ་ལྡན་པ་ཟེར་ཡ་ཞིག་ཨ་ནི་ཅིག་ཆོས་བརྒྱུད་ལུགས་སུ་བྱས་ནས་གྲུབ་མཐའ་གསར་གཏོད་གནང་འདུག་བ། གསར་གཏོད་གནང་དགོས་ཡ་དེ་ང་ཚོ་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གང་དང་གི་སྟེང་ནས་ལྟ་གྲུབ་ལུགས་སུ་བྱས་པ་མ་རེད་ད། དེ་ཁོ་ལྟ་གྲུབ་ལུགས་སུ་བྱེད་དགོས་ཡ་དེ་གཙོ་བོ་དེ། ད་ང་ཚོ་སྔོན་ཐོག་མ་མེད་པ་ནས་དེ་ད་ལྟའི་བར་དུ་འཁོར་ས་འཁོར་བ་ལ་མར་འཁོར་ནས་ཨ་ནི་འཁོར་བའི་གནས་སྐབས་སུ་སྡུག་བསྔལ་མྱོང་བསྡད་དགོས་ཡ་གི་གཞི་རྩ་གཙོ་བོ་དེ་ངའོ་སྙམ་པའི་གི་ངར་འཛིན་གི་རེད་བ། ངར་འཛིན་ཟེར་ན་འདྲ་བདག་འཛིན་ཟེར་ན་འདྲ་རང་གཅེས་འཛིན་ཟེར་ན་འདྲ་བློ་འདི་གི་ཐོག་བཙུགས་ནས་འཁོར་ས་འཁོར་བ་འཁྱོལ་བསྡད་ཡོད་རེད་བ། ད་དེ་འདྲའི་གི་ཅིག་འཁོར་ས་འཁོར་བའི་གི་སྡུག་བསྔལ་རྒྱུ་དང་བཅས་པ་རྩ་མེད་བཏང་པ་ལ་ད་གཙོ་བོ་ག་བ་ལ་ཐུག་བསྡད་ཟེར་བདག་མེད་པའི་ལྟ་བ་ལ་ཐུག་བསྡད་ཡོད་རེད་བ། བདག་ཏུ་ལྟ་ནས་འཁོར་བ་འཁྱོལ་ཡོད་རེད། ད་འཁོར་བ་གི་དཀའ་ངལ་ལས་ལྡོག་པ་ལ་བདག་མེད་པའི་ལྟ་བ་ཁོ་སྒོམ་དགོས་རེད། དེ་བདག་མེད་པའི་ལྟ་བ་དེ་ངོས་འཛིན་བཟོ་གི་རེད་ལ། ཨ་ནི་བདག་མེད་པའི་ལྟ་བ་ངོས་འཛིན་བཟོ་སྟངས་ནི་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བའི་ཐུག་གི་བར་དུ་ནང་ཚན་ལ་བདག་མེད་པའི་ངོས་འཛིན་བཟོ་སྟངས་ལ་འདྲ་མི་འདྲ་ཆགས་ཟིན་རེད་བ། ལྷག་དོན་དུ་ཅིག་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས་ཀྱི་བར་ལ་ཡང་བདག་མེད་ངོས་འཛིན་བཟོ་སྟངས་ལ་མི་མཐུན་པ་ཆེ་བ་ཞིག་ཡོད་རེད་བ། དེའི་གནས་སྟངས་དེ་ཞིབ་ཚགས་པོ་བཟོས་ནས་དྲང་ངེས་ལེགས་བཤད་སྙིང་པོའི་སྐབས་སུ་ད་རྒྱ་དེ་ཁོའི་སྒྲུབ་བྱེད་ཀྱི་རིགས་པ་དང་བཅས་ཏེ་གཏན་ལ་ཕབ་ཡོད་རེད། ཡིན་ཙང་དྲང་ངེས་ལེགས་བཤད་སྙིང་པོ་དེ་དངོས་གནས་བཟོས་ན་རྗེ་གི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཟེར་ཡོད། ལྟ་བའི་ལེགས་བཤད་ཆེན་པོ་ལྔ་དེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་བཞག་ས་རྩ་བ་ཤེས་རབ་ཀྱི་རྣམ་བཤད་རྩ་ཤེ་ཊཱིཀ་ཆེན་གཅིག་རེད་བ། ཨ་ནི་དཔལ་ལྡན་ཟླ་བ་གྲགས་པས་བརྩམས་བཞག་ས་གི་དབུ་མ་འཇུག་པ་དང་དེའི་རང་འགྲེལ་གཉིས་ཡོད་རེད་བ། དབུ་མ་འཇུག་པ་དེའི་རང་འགྲེལ། དེ་གཉིས་ཀྱི་ད་ཚིག་རྣམ་བཤད་གམ་པ་ར་ས་ཟེར་འདུག་གཅིག་ཀླུ་སྒྲུབ་ཀྱིས་བརྩམས་པའི་རྩ་བ་ཤེས་རབ་འགྲེལ་བ་རེད། གཅིག་ཟླ་བ་གྲགས་པས་བརྩམས་པའི་ག་རེ་དབུ་མ་འཇུག་པའི་འགྲེལ་བ་ཞིག་རྩ་འཇུག་གི་རྣམ་བཤད་གཉིས་ཟེར་ཡོད་རེད་བ། ད་རྗེ་རིན་པོ་ཆེ་ལམ་རིམ་ཆེན་པོ་དང་ལམ་རིམ་འབྲིང་ཟེར། ལམ་རིམ་ཆེན་པོ་དང་ནི་ག་རེ་ལམ་རིམ་འབྲིང་ཟེར། སྤྱིར་བཏང་རྗེ་རིན་པོ་ཆེ་ལམ་རིམ་ཆེ་འབྲིང་ཆུང་གསུམ་བརྩམས། ལམ་རིམ་ཆུང་ངུ། ལམ་རིམ་འབྲིང་། ལམ་རིམ་ཆེན་པོ་ཟེར། ལམ་རིམ་ཆུང་ངུ་དེ་ལམ་རིམ་ཉམས་ཀྱི་ཟེར་ནོར་གྱི་ཚུགས་ལ་མང་པོ་འདེབས་འདུག་དེ་རེད། ད་ལམ་རིམ་འབྲིང་དང་ལམ་རིམ་ཆེན་པོ་གཉིས་ཀྱི་སྐབས་སུ་བདག་མེད་ཀྱི་རྣམ་གཞག་དེ་ཟུར་དུ་སྤྲོས་བཤད་ཞིབ་གནང་ཡིན། ལམ་རིམ་ཆེན་པོ་དང་ལམ་རིམ་འབྲིང་གི་སྐབས་སུ། རེད་བ། བདག་མེད་ཀྱི་རྣམ་གཞག་དེ། བདག་མེད་རྣམ་གཞག་དང་ཉོན་མོངས་ཀྱི་རྣམ་གཞག་དེ་རྩ་དུ་བཏོན་ནས་ཞིབ་ཚགས་པོ་གཏན་ལ་ཕབ་ཡོད། དེ་ལ་མིང་གཞན་པ་ཅི་ཟེར། ལྷག་མཐོང་ཆེ་ཆུང་གཉིས་ཟེར། ལམ་རིམ་ཆེན་པོ་གཅིག་ལམ་རིམ་ཆེན་པོའི་སྐབས་སུ་བཤད་ཡ་དེ་ལ་ཅི་ཟེར། ལྷག་མཐོང་ཆེན་པོ། ལམ་རིམ་འབྲིང་སྐབས་སུ་རྩ་འདོན་གནང་ཡ་དེ་ལ་ཅི་རེད། ལྷག་མཐོང་ཆུང་ངུ། ད་ཡོངས་གྲགས་ལ་ག་ལ་རེད། ལྷག་མཐོང་ཆེ་ཆུང་གཉིས་ཟེར་ཏེ། བཞི་ཆགས་སོང་ནས། རེད་བ། དེ་ནས་སྐབས་སུ་བབ་པ་ག་རེ། དྲང་ངེས་ལེགས་བཤད་སྙིང་པོ། ད་དེ་ལྔ་དེ་ལ་ག་རེ་ཟེར། རྗེ་གི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཟེར། དེ་དག་ནང་ལོགས་ནས་ད་འདི་གི་རྩ་འཇུག་གི་རྣམ་བཤད་གཉིས་དང་ལྷག་མཐོང་ཆེ་ཆུང་གི་བཞི་དེ། གཙོ་བོ་དེ། ད་དེ་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལ་གཞི་བཅོལ་ནས་ཨ་ནི་ག་རེ། འགྲེལ་བཤད་གནང་བཞིན་ཆོག་དེ་ར། དྲང་ངེས་ལེགས་བཤད་སྙིང་པོ་དེ་རྗེ་རིན་པོ་ཆེ་ཁོ་རང་རང་གིས་གི་ད་ཁ་བ་གངས་ཅན་ཞིག་ལ་བླ་མ་མང་པོའི་ཞབས་ལ་གཏུགས། གཙོ་བོ་དེ་རྗེ་བཙུན་རེད་མདའ་བའི་ཞབས་ལ་གཏུགས་ནས་དེ་ལ་ལྟ་གྲུབ་སྐོར་ལ་ཞིབ་འཇུག་བྱས་རེད་བ། སློབ་གཉེར་གནང་། དེའི་སྐོར་བརྟག་དཔྱད་དང་ཞིབ་འཇུག་བྱས་ནས་མཐའ་མའི་ཁོ་རང་གི་བློ་ལ་ག་རེ་འཆར་སྣང་དྲི་དེ། དེ་མ་གཏན་ལ་ཕབ་བཞག་ས་ཆགས་དེ་རེད་བ། དེ་འདྲ་ཡིན་ཙང་ལྟ་བའི་ལེགས་བཤད་ལྔ་གི་ནང་ལ་གལ་ཆེ་ཤོས་དེ་སུ་ཆགས་ཡོད་རེད། དྲང་ངེས་ལེགས་བཤད་སྙིང་པོ་ཆགས་ཡོད་རེད། དྲང་ངེས་ལེགས་བཤད་སྙིང་པོ་དང་ཧ་ཅང་ལེགས་བཤད་ཆགས་དེ་རེད། སྤྱིར་དུ་ཁོ་ལ་མིང་ལེགས་བཤད་སྙིང་པོ་བཏང་ག་ལྟ་བའི་ལེགས་བཤད་གཞན་དག་ལ་སྙིང་པོ་ཟེར་ཅི་བཏང་མི་འགའ། དཔེ་ཅི་འདི་ལ་མིང་ཅི་བཏང་སྙིང་པོ་ཟེར་བཏང་ག་ད་རི་བོ་དགེ་ལྡན་པའི་གི་ལྟ་གྲུབ་འཛིན་མཁན་ཅིག་ཡིན་ན་ཧ་ཅང་གི་ག་རེ་གནད་འགག་ཆེན་པོའི་ནང་གི་ཆེན་པོ་ཞིག་ཆགས་ཏེ། དཔེ་མཚོན་ན་ཅིག་བཀོད་པ་ཡིན་ན་དཔེར་ན་ས་སྐྱ་རྙིང་མ་བཀའ་བརྒྱུད་འདི་ཅིག་གི་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བ་ལ་ཐུག་གི་བར་གང་ཟག་གི་བདག་མེད་པ་ལ་ཁྱད་པར་ཏིལ་འབྲུ་ཙམ་ཡང་མེད། ཁོང་ཚོ་གང་ག་ལོ་ལ་བདག་མེད་འདོད་ཚུལ་གཅིག་གཅིག་རེད་གསུངས་པ་རེད། བྱེ་བྲག་སྨྲ་བའི་གང་ཟག་གི་བདག་མེད་ཅི་འདྲའི་འདོད་ཀྱི་ཡོད་པ་དེ་ལས་ཕྲ་བ་ཅིག་ཟག་ཅིག་ཨ་ནི་ཚེ་སྔ་མ་ཐམས་ཅད་པས་ཤེས་ཀྱི་མ་རེད། བྱེ་བྲག་སྨྲ་བའི་གི་གང་ཟག་བདག་མེད་ངོས་འཛིན་བཟོ་ཡ་དེ་དང་དབུ་མ་ཐལ་འགྱུར་བའི་གང་ཟག་བདག་མེད་ངོས་འཛིན་བཟོ་ཡ་གཉིས་པོ་དེ། དགག་བྱ་ལ་ཕྲ་རགས་མེད། ག་རེ་སྟོང་པ་ལ་ཕྲ་རགས་མེད། བྱས་ཙང་རང་སྡེ་གྲངས་ཀྱི་ཐ་མ་བའི་ཁ་འགས་ཀྱི་ཐལ་འགྱུར་བའི་ལུགས་ཀྱི་ག་རེ་གང་ཟག་བདག་མེད་དེ་གཏན་ལ་ཕབ་ཐུབ་ཡོད་རེད་གསུངས་ཡོད། ལྷག་པར་དུ་དབུ་མ་ཐལ་རང་གཉིས་ལ་ལྟ་བ་ལ་རྩ་བ་ཉིད་ཁྱད་པར་མེད་ཟེར་ལ། དབུ་མ་རང་རྒྱུད་པ་དང་ག་རེ་དབུ་མ་ཐལ་འགྱུར་བ། བྱས་ཙང་དྲང་ངེས་ལེགས་བཤད་སྙིང་པོ་དེ་ཅི་བཤད་ཟེར་ན། བྱེ་བྲག་སྨྲ་བ་ནས་རང་རྒྱུད་པའི་ཐུག་གི་བར་དུ་གང་ཟག་གི་བདག་མེད་དེ་གང་ཟག་རང་རྐྱ་ཐུབ་པའི་བདག་མེད་པ་རེད། རགས་པ་རེད། རེད་བ། ཐལ་འགྱུར་བའི་གང་ཟག་བདག་མེད་བཤད་ཡས་དེ་ག་རེ་ཡིན། ཕྲ་མོ་རེད། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ལ་ཡང་ལྟ་བ་ལ་ཐུན་མོང་མ་ཡིན་པའི་ཁྱད་པར་ཡོད་རེད། དེ་ཁྱད་པར་ཡོད་ད་ག་རེ་ཟེར་ན་ཁྱད་པར་བརྒྱད་དུ་བཤད། ཐལ་འགྱུར་སྐད་ནས་བརྒྱད་ཟེར་ཏེ། ཁྱད་པར་མ་འདྲ་བ་བརྒྱད་དུ་བཤད་རེད། དེ་འདྲ་ཡིན་ཙང་ཨ་ནི་སེམས་ཙམ་པའི་སྐབས་བཤད་དེ་སེམས་ཙམ་པའི་གཟུང་འཛིན་གཉིས་སྟོང་དེ་གཙོ་བོ་རྩ་འདོན་གནང་ཡོད་རེད་བ། རང་རྒྱུད་པས་བཤད་པའི་སྐབས་སུ་རང་རྒྱུད་པས་བཤད་ཡག་གི་བདག་མེད་པ་དེ་བཤད་ཀྱི་ཡོད་རེད། ཐལ་འགྱུར་བའི་ཐུན་མོང་བའི་སྐད་ནས་ཅི་བཤད། དེ་ཡིན་ཙང་དེའི་སྐད་ཆ་བཤད་དེ་ཡོད་དེ་དྲང་ངེས་ལེགས་བཤད་སྙིང་པོའི་གི་ད་གཞུང་དངོས་གཞིའི་སྐབས་སུ་བཤད་ཀྱི་རྩ་འདོན་གནང་ཡོད་དེ་བཤད་ཀྱི་ཡོད་རེད་བ། ད་དེ་དག་ཚང་མ་དྲང་ངེས་ལེགས་བཤད་སྙིང་པོའི་གཞུང་དངོས་གཞིའི་སྐབས་སུ་བཤད་ཀྱི་ཡོད་ཙང་མགོ་གི་མཆོད་བརྗོད། རྩོམ་པ་དམ་བཅའ། དགོངས་འགྲེལ་གྱི་ངག་ལན་མདོར་བསྟན་ཟེར་དེ་ཡོད་དེ་དྲང་ངེས་ལེགས་བཤད་སྙིང་པོ་སྤྱི་ཡི་གི་མཆོད་བརྗོད་ཆགས་དེ་རེད་བ། དེ་ཙང་སྤྱི་ཡི་སྐད་ཆ་བཤད་ཡིན་དུས་ནི་གཙོ་བོ་འདི་ག་བ་དང་གྲུབ་མཐའ་ག་རེ་དང་འགྲོ་གི་ཡོད་ཟེར་ན་ཐལ་འགྱུར་བའི་གི་ལྟ་གྲུབ་ཁོ་གཞུང་སྤྱི་ཡི་ཁོ་མཆོད་བརྗོད་དང་ཨ་ནི་ག་རེ་རྩོམ་པ་དམ་བཅའ་དང་དགོངས་འགྲེལ་ངག་ཆགས་དེ་ཡོད་ཙང་འདི་གྲུབ་མཐའ་གཞུང་འདི་གི་སྤྱི་བཤད་བཟོ་གི་ཡོད་ཙང་གྲུབ་མཐའ་སུའི་ལུགས་ལ་ཆགས་དེ། ཐལ་འགྱུར་བའི་ལུགས་ལ་གཞི་བཞག་ནས་སྐད་ཆ་དེ་སླེབས། ཁྱད་པར་བྱེད་པ་དང་རྩོམ་པ་དམ་བཅའ་དེ་ཅི་ཁ་ཚུར་བཤད་ད་ད་དེའི་མཚམས་དེ། ཇི་སྐད་དུ་འཕགས་པ་འོད་ཁུང་བྱུང་གིས་ཞུས་པའི་མདོ་ལས་རེད་བ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བས་ཐབས་ཟད་པའི། རིག་པ་བརྒྱ་སྟོང་གིས་ནི་འཛིན་པར་མཛད། ད་འདི་འཕགས་པ་འོད་ཁུང་བྱུང་གིས་ཞུས་པའི་མདོ་དེ། མདོ་སྡེ་དཀོན་མཆོག་བརྩེགས་པའི། མདོ་སྡེ་དཀོན་མཆོག་བརྩེགས་པ་ཟེར་ཡིན་ག། མདོ་སྡེ་དཀོན་མཆོག་བརྩེགས་པ་དེ་ལ་དཔེ་བཞི་ཡིན་ལྔ་ཡིན་ཅི་ཡོད་རེད་བ། དེ་མདོ་སྡེ་དཀོན་མཆོག་བརྩེགས་པ་དཔེ་ལྔ་པ་དེ་རེད་འདུག་བ། མདོ་སྡེ་དཀོན་མཆོག་བརྩེགས་པ་དཔེ་ལྔ་པ་དེ་གི་ཕྱི་ཚིག་ཆོག་འདི་འཕགས་པ་འོད་ཁུང་བྱུང་ཞུས་མདོ། ད་སྤྱིར་བཏང་དེ་ཚོ་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ཨ་ད་ཤ་ན་ཟེར་དེ་ཅིག་དེའི་ནང་ལ་ལྟ་བདེ་པོ་ཞེ་པོ་ཡོད་རེད། དེ་ཀྱི་ནང་ལ་མདོ་ཁོ་རང་དངོས་གནས་རང་གི་མདོ་ཁོ་རང་བལྟས་ཚེ་ལྟ་ཐུབ་ན་ཡག་པོ་ཡོད་རེད་བ། ཡིན་ན་ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་བཤད་བྱའི་སྒྲོན་མ་ནང་བཞིན་གྱི་ཚིག་ཇི་མ་ཇི་བཞིན་དེ་ད་ལྟ་མདོ་ཁོ་རང་རང་ལ་ཚིག་སྦྱོར་གཅིག་པ་གཅིག་རྐྱང་ཅིག་ཡོད་མ་རེད། ཚིག་སྦྱོར་བལྟས་ཚེ་ག་རེ་མ་འདྲ་བ་ཆགས་དེ། སྤྱིར་བཏང་ག་རེ་ཟེར་ན་ང་ཚོ་བོད་ཀྱི་ནང་བསྟན་གྱི་དེ་བཀའ་འགྱུར་བསྟན་འགྱུར་གྱི་ནང་ལ་ཚིག་བོད་མཁས་པའི་གི་ལེགས་བཤད་ནང་ལ་ཤེས་བྱའི་ཕྲ་འདི་ཡ་དེ་ཚིག་སྦྱོར་གཅིག་པ་གཅིག་རྐྱང་ཡོད་དེ་ངས་དེ་བརྒྱ་ཆ་ནང་གི་དཔེར་ན་ཕལ་ཆེར་བརྒྱ་ཆ་70་ཙམ་ཞིག་མི་སྲིད་བསྡད་དེ་ཡོང་། བརྒྱ་ཆ་30་དེ་ཚིག་སྦྱོར་གཅིག་པ་ཡོང་མ་རེད། ཡིན་ན་ཚིག་གཅིག་འདྲ་བོ་འདྲ་བོ་ཡིན། ཡིན་ན་ང་ཚོ་འདི་བཀའ་འགྱུར་བསྟན་འགྱུར་གྱི་ལུགས་ལ་ཡ་ཚིག་ཡིན་དེ་ལ་ཨོ་འདི་བཀའ་འགྱུར་ཚིག་འདི་བསྟན་འགྱུར་ཚིག་འདི་རེད་བསམ་བསམ་ཞིག་ངེད་ཚོ་ཐད་ཀྱི་ཡོད་ལ་མ་ཚད་ཚིག་ཇི་མ་ཇི་བཞིན་ཡིན་ངེས་དེ་ད་ནང་ན་ཆོག་དེ་ད། དཔེར་ན་ད་ལྟ་འགྲོ་འདི་ཡོད་དེ་ཚིག་ཁར་ཇི་མ་ཇི་བཞིན་ཡོད་མ་རེད། ད་ག་ནང་གསལ་བྱེད་ཟླ་བའི་གསལ་བྱེད་དེ་ཚིག་འུ་ལ་འགྲོ་འདི་ཡོད་དེ་ཡང་ཚིག་སྦྱོར་གཅིག་པ་གཅིག་གྱུར་ཅིག་ཡོད་མ་རེད། འདྲ་བོ་འདྲ་བོ་ནང་ལྟ་ན་གྲུབ་ཡིན་ར་ཁོ་སོང་། ད་འདི་འཕགས་པ་འོད་ཁུང་ཞུས་པའི་མདོ་དེ་ག་རེ་ཟེར་བ་ཟེར་ན་སྟོང་པ་ཟེར་ཡ་དེ་གི་ཨ་ནི་ངོ་བོ། ད་སྤྱིར་བཏང་འདི་གོང་འདི་འཕགས་པ་འོད་ཁུང་ཞུས་པའི་མདོ་དེ་འདི་སྔ་ལོ་དེ་མ་ཐག་ཏུ་ཤོ་ལོ་ཀ་གཅིག་རེད། ད་ང་ཤོ་ལོ་ཀ་གཅིག་དེ་འགྲོ་མ་ཤེས། ཤོ་ལོ་ཀ་གཅིག་དེ་ག་རེ་ཟེར་ཡོད་ཟེར་ན་གང་ཟག་དང་ཆོས་གཉིས་པོ་དེ་རྟེན་ཆོས་ཅན་གང་ཟག་དང་ཆོས་གཉིས་ཀྱི་ངོས་འཛིན་བཟོ་ནས་ཁོ་གཉིས་པོ་དེ་སྣང་བ་ནང་བཞིན་རང་བཞིན་མེད་པ་སྒྱུ་མ་དང་རྨི་ལམ་དང་སྨིག་རྒྱུ་ལྟ་བུ་རེད་ཟེར་ནས་ཤོ་ལོ་ཀ་གཅིག་དེ་ཁོ་ནི་དེ་གཏན་ལ་ཕབ་ཡིན། རེད་བ། རེད་བ། གདགས་གཞི་ཕུང་སོགས་ཀྱི་ཆོས། དེ་ལ་བཏགས་པའི་གང་ཟག་མདོར་ན་ག་རེ། གང་ཟག་དང་ཆོས་ཟེར་དེ་དེ་རེད་བ། ཁོ་གཉིས། གཞི་ཆོས་ཅན་ཟེར་ན་ཁོ་གཉིས་ཅི་རེད། བདེན་པའི་གི་ག་རེ། རང་བཞིན་ཡོད་མ་རེད། སྣང་ཚུལ་ནང་བཞིན་ག་རེ། བདེན་པའི་རང་བཞིན་ཡོད་མ་རེད། དཔེར་ན་ག་རེ། སྒྱུ་མ་ལྟ་བུ་རེད། རྨི་ལམ་ལྟ་བུ་རེད། སྨིག་རྒྱུ་ལྟ་བུ་རེད་ཟེར་ནས་དཔེ་ཡི་སྟེང་ནས་ཁོ་ཚོ་ག་རེ། སྣང་ཚུལ་ནང་བཞིན་གྱི་བདེན་པ་མེད་པ་དེ་ག་རེ་གཏན་ལ་ཕབ། དེ་ནས་དེའི་ཤོ་ལོ་ཀ་གཉིས་འདི་ལས་རེད་བ། ད་འདི་ག་རེ་ཟེར་ཡོད་ཟེར་ན་གང་ཟག་དང་ཆོས་ཇི་ལྟར་སྣང་བ་ནང་བཞིན་ངོ་བོ་བདེན་པ་མེད་པ་དེ་ཅི་ཟེར། ཨ་ནི་ག་རེ་ཟེར། སྟོང་པ་ཉིད། རེད་བ། ཨ་ཡ་ད་ཞི་ཨ་ནི་ཞི་བ་ཟེར་ཡས་དེ་ཨ་ནི་ག་རེ། རྒྱུ་བདེན་པ་གྲུབ་པའི་ཚད་མ་སྐྱེ་བ། ཚད་མ་སྐྱེ་བ། སྐྱེ་བ་མེད་ཟེར་ན་འབྲས་བུ་བདེན་པ་གྲུབ་པའི་ནི་ག་རེ། སྐྱེ་བ། ཨ་ནི་སྐྱེ་བ་མེད་པ། དེ་འདྲ་ཡིན་ཙང་འདི་ག་རེ་རྣམ་ཐར་སྒོ་གསུམ་བཞག་ནས་བཤད་ཡོད། ངོ་བོ་བདེན་པས་སྟོང་། རྒྱུ་བདེན་པའི་ཚད་མ་སྐྱེ་བ། འབྲས་བུ་བདེན་པའི་ག་རེ་སྐྱེ་བ་མེད་པ། དེ་ཚོ་མིང་ནོར་གྱི་ཇི་ལྟར་རྣམ་ཐར་སྒོ་གསུམ། རྣམ་ཐར་སྒོ་གསུམ་ཟེར་ཞིག་ལྟ་བུ་ཡོད། ད་དེ་ལྟ་བུའི་རྣམ་ཐར་སྒོ་གསུམ་པོ་དེ། རྣམ་ཐར་སྒོ་གསུམ་པོའི་གི་ཚུལ་ལུགས་དེ་ཇི་ལྟ་བ་བཞིན་དུ་མི་ཤེས་རྨོངས། རེད་བ། དེ་འདྲའི་རྣམ་ཐར་སྒོ་གསུམ་པོ་དེའི་གནས་ཚུལ་ཇི་མ་ཇི་བཞིན་དེ་ག་རེ་མི་ཤེས་ནས་ག་རེ་རྨོངས། མི་ཤེས་རྨོངས་པ་དེའི་དབང་གིས་ལས་བཟང་ངན་སྣ་ཚོགས་ཤིག་བསགས། དེའི་དབང་གིས་ཨ་ནི་འགྲོ་བ་རྣམས་ཨ་ནི་ག་རེ་ཁམས་གསུམ་འཁོར་བ་ལ་འཁྱམས་པ་ཆགས་བསྡད་པ་རེད་ཟེར། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་ཟེར་འདུག་བ། དེ་འདྲའི་གི་སྟོང་ཉིད་ཀྱི་གནས་ཚུལ་དེ་ལ་མི་ཤེས་ཀྱི་རྨོངས། རྨོངས་པ་དེའི་དབང་གིས་ཨ་ནི་ལས་ཀ་འདྲ་མི་འདྲ་ཞིག་ཐོག་ལ་འཇུས་ནས་ལས་འདྲ་མི་འདྲ་བསགས། དེ་འདྲ་ཡོད་གི་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་ཨ་ནི་ག་རེ་འགྲོ་བ་ཟེར་བཅུག་ཨ་ནི་ག་རེ་ཁམས་གསུམ་འཁོར་བའི་གནས་ལ་ད་ལྟའི་བར་དུ་ག་རེ་འཁྱམས་བསྡད་ཡོད་རེད་ཟེར། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་ཟེར་འགྲིག་གི་འདུག་བ། དེ་འདྲའི་གི་སེམས་ཅན་དེ་དག་ལ་ཨ་ནི་ཀྱི་ཐུགས་རྗེ། རེད་བ། བརྩེ་བ་ཐུགས་རྗེ་ཆེན་པོའི་གི་མི་ཟད་ནས་དེའི་ཀུན་ནས་བསླངས་ཏེ་འགྲོ་བ་རྣམས་ཀྱི་གང་ལ་གང་འདོད་ཁམས་དང་མོས་པ་བསམ་པ་ཇི་ལྟ་བ་བཞིན་དུ་གང་ལ་གང་འདོད་གི་ད་ཨ་ནི་ཆོས་ཚུལ་རྣམ་གྲངས་མཐའ་ཡས་པ་ཞིག་རེད་བ། ཐར་ཚུལ་དེ་ཡང་ཅིག་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཨ་ནི་ག་རེ་འགྲོ་བ་རྣམས་རིམ་པ་བཞིན་དུ་ཐར་པའི་ལམ་ག་རེ་ཁྲིད་པ་ལ་འཛིན་པ་མཛད་ཀྱི་ཡོད་རེད། སུས། ཐུགས་རྗེ་གནང་ཡོད། རེད་བ། ད་དེ་ངས་ཤོ་ལོ་ཀ་དེ་གི་ཚིག་འགྲེལ་རགས་ཙམ་ཞིག་རྒྱག་ཚར་བའི་སྐད་ཆ་རེད་ད། ད་ང་རང་གི་དྲང་ངེས་ལེགས་བཤད་སྙིང་པོའི་འགྲེལ་བ་སོ་སོའི་ངོས་ནས་གི་གལ་ཆེ་ཤོས་དེ། རྒྱལ་བ་དགེ་འདུན་རྒྱ་མཚོ་གི་ནི་དྲང་ངེས་དཀའ་འགྲེལ་ཟེར་གྱི་ཡོད་རེད། སྐུ་ཕྲེང་གཉིས་པ་དེ་ག་རྒྱལ་བ་དགེ་འདུན་རྒྱ་མཚོ་རེད་བ། དེ་འདྲ་ཡིན་ཙང་རྒྱལ་བ་སྐུ་ཕྲེང་གཉིས་པ་རྒྱལ་བ་དགེ་འདུན་རྒྱ་མཚོ་ཁོང་གི་ཁོང་དཔེ་མི་སྲིད་ཀྱི་མཁས་པ་ཆེན་པོ་ཞིག་གཞན་ཡིན་ཙང་ཁོང་གི་དབུ་མ་འཇུག་པའི་གི་སྤྱི་དོན་བཞི་དང་མཐའ་དཔྱོད་གཉིས་ཧ་ཅང་གི་ཡག་པོ་གཉིས་ཡོད་རེད་བ། འཇུག་འགྲེལ་གསལ་བའི་མེ་ལོང་ཟེར་ཡིན་དང་འཇུག་འགྲེལ་གསལ་བའི་རྒྱན་ཟེར་གཉིས་དབུ་མ་འཇུག་པ། དེ་གཉིས་ཀ་ངས་ལྟ་མྱོང་ཧ་ཅང་གི་ལེགས་བཤད་རྨད་དུ་བྱུང་ཡོད། ད་ཁོང་གིས་བརྩམས་ཡོད་ས་ག་རེ། དྲང་ངེས་དཀའ་འགྲེལ་ཟེར་གྱི་ཡོད་རེད། ཚིག་ཉུང་ཉུང་། དངོས་གནས་ཀྱི་དྲང་ངེས་ལེགས་བཤད་སྙིང་པོའི་དཀའ་ས་དེ་ཅི་རེད། དཔེ་ལྟ་ཞིབ་ཆ་ཟེར་ན་ཡིན་ཏེ། ཚིག་ཧ་ཅང་ཉུང་ཉུང་རེད། དོན་དག་དངོས་གནས་ཀྱི་མཁས་པའི་གི་བུ་ལས་དཔྱད་ཞིབ་བཟོ་དགོས་ས་ཞིབ་འཇུག་བཟོ་དགོས་ས་དེ་ཁོས་ཞིབ་ཆ་དཔེ་ལྟ་གནང་ཡིན། དཔེ་མི་སྲིད་དེ་ཡག་པོ་ཡོད། ད་དྲང་ངེས་ལེགས་བཤད་སྙིང་པོའི་འགྲེལ་བ་སྐད་ཅིག་རྒྱག་པ་ལྟ་བུ་དེ་རྟག་མཐའ་བསྐལ་བཟང་མིང་ཅན། དྲང་ངེས་ལེགས་བཤད་སྙིང་པོའི་འགྲེལ་བ་དང་པོ་དེ་ཡང་ག་རེ། རྟག་མཐའ་བསྐལ་བཟང་མིང་ཅན་ཕལ་ཆེར་ཆགས་ཡོད། འདི་དྲང་ངེས་ལེགས་བཤད་སྙིང་པོ་འགྲེལ་བ་བརྒྱ་ཕྲག་ཙམ་ཡོད་ཀྱི་རེད་ད། དེ་ནས་རྒྱལ་བ་དགེ་འདུན་རྒྱ་མཚོའི་དྲང་ངེས་དཀའ་འགྲེལ་དེ་དཔེ་མི་སྲིད་ཡག་པོ་ཡོད་རེད། དེ་ནས་བླ་མ་རྗེ་བཙུན་པའི་གི་དྲང་ངེས་ཀྱི་དགོངས་ངེས་ཚར་གཅིག་འདི་ནི། ད་གནད་འགག་ཡོད་ས་རེད་ཀྱི་ཁོ། མཐའ་གཅིག་ཡོད་རེད་ཁོ། དངོས་གནས་བཟོ་ན་ལྟ་ཡ་ག་རེ་ལྟ་དགོས་ཟེར་ན། ས་ཆ་དང་། རེད་བ། ས་ཆ་གི་དེ། སྐུ་མཁྱེན་གོ་རམས་པ། ད་ག་ནང་བཞིན་ད་དྲང་ངེས་ལེགས་བཤད་སྙིང་པོ་བཀའ་ཀྱི་གཙོ་བོ་དེ། སྐུ་མཁྱེན་ཇོ་ནང་པའི་གི་ཨ་ནི་ག་རེ་ཡོད། དེ། ཇོ་ནང་པ་ཞིག་བཀའ་འདུག་ཕྱི་རྒྱལ་གཞན་པའི་གི་དེ་ད་ལྟ་དེ་དང་འབྲེལ་བ་ཡིན་ནི་ལྟ་དེ་དེ་ན། ཅ་ལག་ནང་བཞིན་དཔེ་ལ་བ་སེ་བཟོ་ལྟ་དང་རྒྱུ་ཆ་དང་ཡང་སུ་མ་འདྲ་བ་ཆགས་ཚར། ང་ཚོ་ད་ལྟ་ཕྱི་རྒྱལ་གཞན་པའི་རྩོམ་ཡིག་དེ་རྦད་དེ་བཟོ་ལྟ་ལོགས་ཀ་ཚོས་གཞི་ལོགས་ཀ་རྒྱུ་ཆ་ལོགས་ཀ་ཆགས་ཡོད་ཙང་ཡིན་ད་ང་ཚོ་བསམ་བློ་གཏོང་ས་དངོས་གནས་ཀྱི་རྒྱུ་ཆེན་པོ་ཆགས་ཡོད་རེད་བ། མི་བདེན་བཟོ་ན་གཞན་པ་དེ་ཅིག་ལྟ་ནས་རྒྱུས་ཡོང་བ་བཟོ་ཐུབ་དཔེ་ཡག་པོ་ཡོད་རེད། ད་ལྟ་ངས་སྤྱིར་བཏང་རྒྱ་སྒྱུར་ནང་བཞིན་བཤད་དེ་ཡོད་ད། ད་འདི་ནས་ཁྲིད་ཡིན་དེ་ནས་ད་རྣམ་ཐར་སྒོ་གསུམ་ཟེར་དེ་སྐད་ཆ་ལས་སྤྱིར་བཏང་རྣམ་ཐར་སྒོ་གསུམ་ཟེར་དེ་ཡ་དེ་ལ། འདི་གི་རྣམ་ཐར་སྒོ་གསུམ་གི་སྐད་ཆ་འདི་ཞིབ་ཚགས་པོ་དེ་བཀའ་བཞི་པ་མིན་ཏེ། སྙིང་པོའི་ལམ་སྲོལ་ཟེར་ཡ་དེ། བཀའ་བཞི་པའི་སྐབས་སུ་ང་ཚོ་ནོར་གྱི་ག་རེ་མི་འདུག་སྙིང་པོའི་ལམ་སྲོལ། སྤྲུལ་པའི་ལམ་སྲོལ། ཐམས་ཅད་ལ་སྡེ་སྣོད་ཀྱི་ལམ་ལ། འཇིག་རྟེན་ལས་འདས་པའི་ལམ་དང་། སྤོང་ལམ་གྱི་རིགས་འདྲ་ཕྱི་མ་བཞི། སངས་རྒྱས་ཉིད་ཀྱི་ལམ་བཅུ་ཟེར་ནས་བྱང་ཆུབ་སེམས་དཔའ་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་ཕྱི་ནང་34ཡོད་པ། བྱང་ཆུབ་སེམས་དཔའ་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་ཕྱི་ནང་34གི་ནང་ལོགས་ནས་དང་པོ་དེ་སྙིང་པོའི་ལམ་སྲོལ་དེ། དང་པོ་དེ་ག་རེ། སྙིང་པོའི་ལམ་སྲོལ། དང་པོ་དེ་སྙིང་པོའི་ལམ་སྲོལ་རེད། སྙིང་པོའི་ལམ་སྲོལ་དེ་ག་རེ་ཟེར་ན་རྣམ་ཐར་སྒོ་གསུམ་དེ། དེའི་སྐབས་སུ་རྣམ་ཐར་སྒོ་གསུམ་དེ་ཅི་འདྲ་ཞིག་གསུངས་བཞག་ཡོད་རེད་ཟེར་ན། མི་རྟག་སོགས་16བཞག་ནས་བཤད། སྡུག་བསྔལ་བདེན་པའི་ཆོས་ཅན་བྱས་པའི་སྟོང་བདག་མེད་སྙིང་པོ་དེ་ལ་དབུ་མ་ཉིད་ཀྱི་རྣམ་པར་དག་པ་བརྩི། རེད་བ། རེད་བ། ད་སྔ་མ་མི་རྟག་པ་དང་སྡུག་བསྔལ་བ་གཉིས་འགལ། དེའི་སྟེང་དུ་ཀུན་འབྱུང་བདེན་པའི་ཆོས་ཅིག་བཞག་ཡོད་རེད་བ། དེ་འཕྲོས་དེ་ལ་ག་རེ། སྨོན་པ་མེད་པ་བརྩི། སྨོན་པ་མེད་པ་བརྩི། དེ་ནས་འགོག་བདེན་གྱི་རྣམ་པ་བཞི་དང་ལམ་བདེན་གྱི་རྣམ་པ་བཞི་དེ་བརྒྱད་དེ་ལ་ག་རེ། སེམས་པ་མེད་པ་ཞིག་བརྩི། དེ་འདྲ་ཡིན་ཙང་དེའི་སྐབས་སུ་ཨ་ནི་རྣམ་ཐར་སྒོ་གསུམ་བཞག་ཡས་གཙོ་བོ་ག་རེ་བཞག་ཡས་རེད་ཟེར། བདེན་བཞི་མངོན་རྟོགས་16་ལ་བཞག་ནས་རྣམ་ཐར་སྒོ་གསུམ་གསུངས་ཡིན། འགྲེལ་བ་དེ་ཚོ་ཁོ་རང་གི་ཚིག་ནས་གསུངས་ཡིན། སྙིང་པོའི་ལམ་ཟེར་དེ་གི་འགྲེལ་བ་དེ་ཚོ་ཚིག་ཁོ་རང་ནང་གསལ་པོ་ཐོན་གི་ཡོད། སེང་གེ་བཟང་པོའི་གི་འགྲེལ་བ་དེ་ཚོ་སྐབས་སུ་མི་རྟག་སོགས་16་ནང་ལ་རྣམ་ཐར་སྒོ་གསུམ་བཞག་སྟངས་དེ་གཙོ་བོ་ག་རེ་ལ་བཞག་བསྡད་ཡིན་ཟེར་ན། འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས། དེ་ལ་ཡང་བལྟས་པ་ཡིན་ན། རྗེ་བཙུན་བྱམས་མགོན་གྱི་མདོ་སྡེ་རྒྱན་གྱི་གསུང་སྟངས་དེར་བཤད། མདོར་ན་དེ་སེམས་ཙམ་པའི་གི་བདེན་བཞི་མངོན་རྟོགས་16་ལ་རྣམ་ཐར་སྒོ་གསུམ་བཤད་སྟངས་དེ་བཞག་ཡོད། ད་བདེན་བཞི་མངོན་རྟོགས་16་ལ་རྣམ་ཐར་སྒོ་གསུམ་འཇལ་སྟངས་དེ་ད་ལྟ་བཤད་བསྡད་ཡ་དེ་གཙོ་བོ་དེ་སུས་གསུངས་པ་རེད། རྗེ་བཙུན་བྱམས་མགོན། དེ་ནས་སུས་གསུངས་རེད། འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་གསུངས་ཡོད། དེ་ལ་བརྟེན་ནས་ཨ་ནི་འཕགས་སེང་རིགས་ཀྱི་འཕགས་པ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་དེ་གི་སྙིང་པོའི་ལམ་ཟེར་སྐབས་སུ་དེ་ནང་བཞིན་ཚུལ་ལ་ངོས་འཛིན་གནང་ཡོད། དེ་གཙོ་བོ་དེ་སེམས་ཙམ་པའི་གྲུབ་མཐའ་དང་འབྲེལ་བའི་བཤད་སྟངས། ད་སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བའི་ནང་ལོགས་ལ་ཡང་རྣམ་ཐར་སྒོ་གསུམ་གྱི་བདེན་བཞི་མངོན་རྟོགས་16་ལ་བཞག་ནས་གསུངས་ཡོད། དེ་དང་ཏོག་ཙམ་མ་འདྲ་བ། དེ་དང་ག་རེ། ཏོག་ཙམ་མ་འདྲ་བ་ཆགས་ཡོད་རེད། ཏོག་ཙམ་ག་རེ་མ་འདྲ་བ་ཆགས་རེད། ད་གིན་བཤད་སྟངས་དེ། ལམ་བདེན་གྱི་ཁྱད་ཆོས་བཞི་དེ་ད་གིན་སེམས་པ་མེད་པའི་དམིགས་པའི་ཡུལ་བཤད། མཛོད་རྩ་བའི་གི་སྐད་ཆ་བཤད་རེད། ལམ་བདེན་གྱི་ཁྱད་ཆོས་བཞི་དེ་ག་རེ་བཤད་རེད། སྨོན་པ་མེད་པའི་དམིགས་པའི་ཡུལ་ཕར་བཤད། ཨོ་ཀི། དེ་ཁྱད་པར་ཅིག་མ་གཏོགས་གཞན་གཅིག་པ་རེད། གོ་གི་འདུག་སྡུག་བསྔལ་བདེན་པའི་ཁྱད་ཆོས་བཅུ་པའི་རྟོགས་བདག་མེད་གཉིས་དེ་སྟོང་པ་ཉིད་ཀྱི་དམིགས་པའི་ཡུལ་བཤད། འགོག་བདེན་གྱི་ཁྱད་ཆོས་བཞི་དེ་ག་རེ། སེམས་པ་མེད་པའི་དམིགས་པའི་ཡུལ་བཤད། སྡུག་བདེན་གྱི་ཁྱད་ཆོས་སྔ་མ་མི་རྟག་སྡུག་བསྔལ་གཉིས། ཀུན་འབྱུང་གི་ཁྱད་ཆོས་བཞི་དྲུག་འགལ། དེ་སྨོན་པ་མེད་པའི་དམིགས་པའི་ཡུལ་བཤད་པ་གཅིག་གཅིག་ཆགས་ཏེ། ད་མ་འདྲ་བ་ག་རེ་བྱས་ནས་ལམ་བདེན་གྱི་ཁྱད་ཆོས་བཞི་དེ། ལམ་བདེན་གྱི་ཁྱད་ཆོས་བཞི་དེ། བྱེ་བྲག་སྨྲ་བ། མདོ་སྡེ་པ། ཉན་ཐོས་སྡེ་གཉིས་དང་མཛོད་རྩ་འགྲེལ་ལྟར་ན། དཔེ་ཆ་བཟོ་ན་མཛོད་རྩ་འགྲེལ། གྲུབ་མཐའ་བཟོ་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ། ཁོང་ཚོ་གི་ལྟར་ན་ལམ་བདེན་གྱི་ཁྱད་ཆོས་བཞི་དེ་ཅིར་བཤད། སྨོན་པ་མེད་པའི་དམིགས་པའི་ཡུལ་ཕར་བརྩི། ད་དཔེ་ཆ་བཟོ་ན་མདོ་སྡེ་རྒྱན་དང་མངོན་པ་ཀུན་བཏུས་འཕགས་སེང་གཉིས་ཀྱི་གཞུང་ལྟར་ན། ཨ་ནི། ལམ་བདེན་གྱི་ཁྱད་ཆོས་བཞི་དེ་ག་རེ། སྨོན་པ་མེད་པའི་དམིགས་པའི་ཡུལ་ཕར་བཤད་ཀྱི་ཡོད། ལམ་བདེན་གྱི་ཁྱད་ཆོས་བཞི་དེ། སྨོན་པ་མེད་པའི་དམིགས་པའི་ཡུལ་དེ་སེམས་པ་མེད་པའི་དམིགས་པའི་ཡུལ་དེ་ཕར་གི་ཚིག་གི་ཏོག་ཙམ་རེད་མ་གཏོགས་གཞན་ག་རེ་གཅིག་པ་རེད། འཕགས་སེང་གཉིས་ཀྱི་གསུང་ཡ་དེ་ག་བ་ལུགས་ལ་བཤད་ཡོད། རང་རྒྱུད་པའི་ལུགས་བཤད་ཡོད། ཉན་ཐོས་སྡེ་གཉིས་ཀྱི་ལུགས། སེམས་ཙམ་པའི་ལུགས། རང་རྒྱུད་པའི་ལུགས་གང་ག་ལོ་ཅི་གསུང་ཡོད། མངོན་རྟོགས་16་ལ་ཨ་ནི་རྣམ་ཐར་སྒོ་གསུམ་རྣམ་པར་འབྱེད་ནས་བཤད་ཡོད། སྤྱིར་བཏང་རྣམ་ཐར་སྒོ་གསུམ་གྱི་རྣམ་པ་ཞིག་བཞག་སྟངས་དེ་ལ་རྣམ་པ་དཔེ་མང་པོ་ཡོད། ད་དེ་ཚང་མ་བཤད་ས་དེ། སྤྲོས་བཤད་ནང་ཞིབ་འཇུག་བཟོ་ས་དེ། བཀའ་བཞི་པའི་གི་སྙིང་པོའི་ལམ་ཟེར་ཁ་ཐུག་ལ་བླ་མ་རྗེ་བཙུན་པའི་གི་བཀའ་བཞི་པའི་གི་བཤད་ཐབས་ཤེས་ཀྱི་ནང་ལ། བྱེ་བྲག་སྨྲ་བས་འདི་འདྲའི་བཤད་གི་རེད། སེམས་ཙམ་པས་འདི་འདྲའི་བཤད་གི་ནི། སྐབས་སུ་བབ་པ་རྣམ་ཐར་སྒོ་གསུམ་འཕགས་སེང་གཉིས་བཤད་སྟངས་འདི་འདྲའི་རེད་ཟེར་ནས་རྗེ་བཙུན་པའི་བཀའ་བཞི་པའི་གི་བཤད་ཐབས་ཤེས་སྐབས་སུ་དེ་ཞིབ་འཇུག་བཟོ། མ་བཤད། ད་ཆུང་ཤོས་སུ་ཚིག་སྐད་དེ། དེ་ནང་བཞིན་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་ནང་གསུངས་ཡིན། ད་ངས་ད་གིན་བཤད་བསྡད་ཡག་གི་དེ་ནི་དྲང་ངེས་འབྱུང་ཁུངས་ནི་འདི་ཁ་ཐུག་ད་ག་རང་དེར་ཅིག་སྐད་དེ། དྲང་ངེས་འབྱུང་ཁུངས། རྣམ་ཐར་སྒོ་གསུམ་དེ་ལ་རྣམ་གྲངས་མང་པོ་བཤད་དེ་ངེས་དེ་གཙོ་བོ་སེམས་ཙམ་པའི་ལྟ་གྲུབ། དཔེར་ན་ཉན་ཐོས་སྡེ་གཉིས་ཀྱི་ལུགས་ལ་རྣམ་ཐར་སྒོ་གསུམ་དེ་ཁྱད་གཞི་བདེན་པ་བཞི་ལ་ཁྱད་ཆོས་མངོན་རྟོགས་16་ལ་རྣམ་ཐར་སྒོ་གསུམ་གྱི་རྣམ་གཞག་ཞིག་བཤད་རེད་མ་གཏོགས་གཞན་རྣམ་ཐར་སྒོ་གསུམ་གྱི་རྣམ་གཞག་ཡོད་རེད། ཡོད་མ་རེད། སུའི་ལུགས་ལ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་ལ། བདེན་བཞི་མངོན་རྟོགས་16་ལ་ད་གིན་རྣམ་ཐར་སྒོ་གསུམ་གྱི་རྣམ་གཞག་བཤད་སོང་དེ་མ་གཏོགས། དེ་ལས་ཟུར་དུ་དེ་ལས་ལོགས་ཀ་ཉན་ཐོས་སྡེ་པའི་ལུགས་ལ་རྣམ་ཐར་སྒོ་གསུམ་རྣམ་གཞག་ཡོད་རེད་པས་ཟེར་ན་ཡོད་མ་རེད། ད་སེམས་ཙམ་པའི་ལུགས་ལ་རྣམ་ཐར་སྒོ་གསུམ་ཟེར་གྱི་དེ་གཞི་འདྲ་མི་འདྲ་ལ། རྣམ་ཐར་སྒོ་གསུམ་རྣམ་གྲངས་འདྲ་མི་འདྲ་འགྲེལ་བཤད་བྱ་ཡོད། དཔེ་ཆ་བཞག་ན། རེད་བ། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལ་བཞག་ནས་གསུངས། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཏེ། རེད་བ། དེ་གཉིས་པོ་དེ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཏེ། གཉིས་པོ་དེར་ག་རེ་ཟེར། སྨོན་པ་མེད་པའི་དམིགས་པར་བཤད། རེད་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཏེ་ག་རེ། སྟོང་པ་ཉིད་ཀྱི་དམིགས་པའི་ཡུལ་བཤད། མྱ་ངན་ལས་འདས་པ་ཞི་བ་ཟེར་ཏེ་ག་རེ། མཚན་མ་མེད་པའི་དམིགས་པའི་ཡུལ་བཤད། དེ་འདྲ་ཡིན་ཙང་། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལ་བཞག་ནས་ཡང་ག་རེ་རྣམ་ཐར་སྒོ་གསུམ་གཅིག་གསུངས། གོ་སོང་། ཡང་མཚན་ཉིད་གསུམ་ལ་བཞག་ནས་གཅིག་གསུངས། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ། ཀུན་བརྟགས་ག་རེ། གཞན་དབང་ཡོངས་གྲུབ་གསུམ། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ལ་བཞག་རེད་ན། ཡོངས་གྲུབ་དེ་ཅི་རེད། སྟོང་པ་ཉིད་ཀྱི་དམིགས་པའི་ཡུལ་བཤད། གཞན་དབང་དེ། ཨ་ནི། མཚན་མ་མེད་པའི་དམིགས་པའི་ཡུལ་ཞིག་རེད། ཀུན་བརྟགས་དེ་ག་རེ། མཚན་མ་མེད་པའི་དམིགས་པའི་ཡུལ་ཞིག་དེ་འདྲ་ཡིན་ཙང་ག་རེ། སེམས་ཙམ་པའི་ལུགས་ལ་ཨ་ནི་མཚན་ཉིད་གསུམ་ལ་བཞག་ན་ཨ་ནི་ག་རེ། རྣམ་ཐར་སྒོ་གསུམ་རྣམ་གྲོལ་ཞིག་རེད། ཁྱེད་ཆེ་ས་ཆེ་ས་ན་ཁ་ཤས་འཛིན་གྱི་བཙུགས་ཡོད་ད། ད་དེ་དཔེ་མང་པོ་གསུངས་ཡིན། ད་མཚན་ཉིད་གསུམ་ལ་བཞག་ནས་རྣམ་ཐར་སྒོ་གསུམ་བཤད་སྟངས་གཅིག་འདུག་བ། དེ་བདེན་བཞི་མི་རྟག་16་བཞག་ནས་རྣམ་ཐར་སྒོ་གསུམ་བཤད་སྟངས་ད་གིན་དེ་རེད་བ། ད་ངོ་བོ་རྒྱུ་འབྲས་གསུམ་ལ་བཞག་ནས་རྣམ་ཐར་སྒོ་གསུམ་གཅིག་བཤད་ཀྱི་འདུག་བ། བྱ་བྱེད་ལས་གསུམ་ལ་བཞག་ནས་ག་རྣམ་ཐར་སྒོ་གསུམ་གཅིག་བཤད་ཡོང་གི་འདུག་ད་ངོ་བོ་རྒྱུ་འབྲས་གསུམ་དང་བྱ་བྱེད་ལས་གསུམ་ཟེར་དེ་དེ་འདྲ་བོ་ནང་བཞིན་རེད། 90%འདྲ་བོ་ཆགས་རེད། རེད་བ། བྱ་བྱེད་ལས་གསུམ་ལ་བཞག་ནས་རྣམ་ཐར་སྒོ་གསུམ་བཤད་ཡ་དེ་དུ་ག་རེ་ཟེར། ངོ་བོ་རྒྱུ་འབྲས་གསུམ་ལ་བཞག་ནས་རྣམ་ཐར་སྒོ་གསུམ་བཤད་ཡ་ཡིན་པོ་དེ། ཕལ་ཆེར་ཨ་ནི་ག་རེ། 90%ཐམ་པ་དེ་འདྲ་བོ་འདྲ་ཆེན་ཆགས་རེད། ད་ངོ་བོ་རྒྱུ་འབྲས་གསུམ་དང་བྱ་བྱེད་ལས་གསུམ་བཞག་ནས་རྣམ་ཐར་སྒོ་གསུམ་བཞག་དེ་ངས་དེ་གཙོ་བོ་སུ་རེད། དབུ་མ་པ་རེད། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་ལུགས་གཉིས་ཆགས་རེད། ངོ་བོ་རྒྱུ་འབྲས་གསུམ་ལ་སྦྱར་བ་དང་ཨ་ནི་ག་རེ། བྱ་བྱེད་ལས་གསུམ་ལ་སྦྱར་ནས་རྣམ་ཐར་སྒོ་གསུམ་ངོས་འཛིན་བྱེད་དེ་ངས་དེ་གཙོ་བོ་དབུ་མ་ཐལ་ལུགས་གཉིས་ཆགས་རེད། ད་གྲུབ་མཐའ་སོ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 འི་རྣམ་ཐར་སྒོ་གསུམ་ངོས་འཛིན་བཟོ་སྟངས་དེ་གི་མགོ་ཚོས་ཀྱི་རེད་ད། དཔེར་ན་སྙིང་ཐིག་སྡེ་གཉིས་ཀྱི་རྣམ་ཐར་སྒོ་གསུམ་གྱི་སྟེང་ངེས་ཀྱི་མཛད་རྩ་བའི་རྩ་ཚིག་ཅིག་ཡོད། མཛད་རྩ་བའི་ཤོ་ལོ་ཀ་གཅིག་བདེན་བཞི་མི་རྟག་16་ལ་སྦྱར་ནས་རྣམ་ཐར་སྒོ་གསུམ་སྟེང་ངེས་ཀྱི་མདོ་སྡེ་རྒྱན་གྱི་རྩ་ཚིག་ཤོ་ལོ་ཀ་གཉིས་ཡོད་དྲན། རང་རྒྱུད་པའི་རྣམ་ཐར་སྒོ་གསུམ་བདེན་བཞི་མི་རྟག་16་ལ་སྦྱར་རྣམ་ཐར་སྒོ་གསུམ་སྟེང་ངེས་ད་ལྟ་མི་འདི་སྙིང་པོའི་ལམ་གསུམ་སྟེང་ངེས་འགྲེལ་བ་དེ་ཚོ་ཚིག་གཞན་ལ་ཡིན་པ། དེ་ཅི་ཕྱི་རོལ་མང་པོ་ཡོད་མ་རེད་བ། དེ་ནི་ང་ཚོས་ཁ་ལག་ནང་བཞིན་ཡིན་ན་ས་ཆུ་ཆུ་འཐུང་ཆུ་ཆུ་ཀློག་པ་པ་ལས་བཟོ་ནས་བླ་མ་རྗེ་བཙུན་པའི་བཀའ་བཞི་བའི་སྙིང་པོའི་ལམ་གསུམ་ཁ་ཐུག་དེ་ལྟར་ཚང་མ་ཚིག་སྐད་དེ་ཡོད་རེད་བ། ད་རྗེ་རིན་པོ་ཆེ་གིས་ད་ལྟ་སྙིང་པོའི་ལམ་གསུམ་བཤད་པ་དེའི་ཁ་དེ་ལེགས་བཤད་གསེར་ཕྲེང་ནང་ག་རེ་གསུངས་ཡོད་ཟེར་ན། སྟོང་པ་ཉིད། ཨ་ནི་ཀྱི་མཚན་མ་མེད་པ། སྨོན་པ་མེད་པ་ཟེར། ཨ་ནི་ག་རེ། མཚན་མ་མེད་པ། སྨོན་པ་མེད་པ། མཚན་མ་མེད་པ་ཨ་ནི་ག་རེ། སྨོན་པ་མེད་པ་ཟེར་ནས་ཨ་ནི་ཙི་ཏཱ་གསུམ་གྱི། ཡང་དེ་ལ། སྟོང་པ་ཉིད་ཀྱི་ཏིང་ངེ་འཛིན། སྨོན་པ་ག་རེ་མཚན་མ་མེད་པའི་ཏིང་ངེ་འཛིན། སྨོན་པ་མེད་པའི་ཏིང་ངེ་འཛིན་ཟེར་ནས་ཏིང་ངེ་འཛིན་གྱི་ལྡོག་ཆ་ལ་བཞག་སྟངས་གཅིག་གྱིས། སྟོང་པ་ཉིད་ཀྱི་རྣམ་པར་ཐར་པའི་སྒོ། མཚན་མ་མེད་པའི་རྣམ་པར་ཐར་པའི་སྒོ། སྨོན་པ་མེད་པའི་རྣམ་པར་ཐར་པའི་སྒོ་ཟེར་ནས་མ་འདྲ་བ་གསུམ་གྱི་རེད། དང་པོ་དེ་ག་གིས་སྐྱེ་བ་མེད། སྟོང་པ་ཉིད། མཚན་མ་མེད་པ། སྨོན་པ་མེད་པ་ཟེར་ཁ་ཐུག་སླེབས་སོང་ཨ། སྟོང་པ་ཉིད། མཚན་མ་མེད་པ། སྨོན་པ་མེད་པ་ཟེར་ཁ་ཐུག་དགོས་འདུག་ཨ། གཉིས་པ་དེ་གི་དེའི་སྡེ་ཚན་དེ། གཉིས་པ་སྡེ་ཚན་དེ། སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ཟེར་ཏིང་ངེ་འཛིན་གྱི་ལྡོག་ཆ་ལ་ཕར་བཤད་ཀྱི་འདུག་སྟོང་པ་ཉིད་ཀྱི་ཏིང་ངེ་འཛིན། མཚན་མ་མེད་པའི་ཏིང་ངེ་འཛིན། སྨོན་པ་མེད་པའི་ཏིང་ངེ་འཛིན། སྤྱིར་བཏང་རྩིས་རིག་ལ། སྟོང་པ་ཉིད་མཚན་མ་མེད་པ་ཟེར་ནས་སྨོན་པ་མེད་པ་ནི་ཐབས་མ་དགོས་གི། སྨོན་པ་མེད་པ་ནི་འབྲས་བུ་ཆོག་ཐ་མའི་གི་གྲུབ་འབྲས་དེ། ཐ་མའི་གི་གྲུབ་འབྲས་དེ་ལ་ཡིན་མིན་བྱེད་ས་ཡོད་མ་རེད་ཟེར་ཡོད། མཚན་མ་ཟེར་དེ་ཁོ་ཡང་ཡང་གི་ཐར་ལམ་དུ་བཤད་ཡོད། དང་པོ་དེ་ལ་སྟོང་པ་ཉིད་ཀྱི་བརྩི་གི། གཉིས་པ་དེ་ལ་མཚན་མ་མེད་པར་བརྩི་གི། གསུམ་པ་དེ་ལ་སྨོན་པ་མེད་པར་བརྩི་གི། ཡིན་ན་གཞུང་དེ་ཀྱི་ཀ་ཁ་འདྲ་མི་འདྲ་འཁྲུལ་ཡོད་རེད་ད། དཔེར་ན་འདི་ཏག་ཏག་བརྩི་འདུག་བ། དེ་སྟོང་པ་ཞི་བ་ཞི་བ་ཟེར་ཁོ་ཏག་ཏག་གི་འདུག་བ། སྟོང་པ་ཟེར་ན་ངོ་བོ་བདེན་པས་སྟོང་པ། ཞི་བ་ཟེར་ན་རྒྱུ་བདེན་པར་གྲུབ་པའི་མཚན་མ་ཞི་བ། སྐྱེ་བ་མེད་ཟེར་འབྲས་བུ་བདེན་པར་གྲུབ་སྨོན་པ་མེད་ཁོ་ཁ་ཐུག་གི་འདུག་བ། དེ་ཙང་དང་པོ་དེ་ཁ་ཐུག་སུ་གང་གི་ལྡོག་ཆ་ལ་མི་འཇོག་ཁོ་ཁ་ཐུག་བརྩི་གི་འདུག་བ། སྡེ་ཚན་གཅིག་གཉིས་པ་དེ་ག་རེ། སྟོང་པ་ཉིད་ཀྱི་ཏིང་ངེ་འཛིན། མཚན་མ་མེད་པའི་ཏིང་ངེ་འཛིན། སྨོན་པ་མེད་པའི་ཏིང་ངེ་འཛིན་ཟེར་ཏིང་ངེ་འཛིན་གྱི་ལྡོག་ཆ་ལ་གཅིག་བརྩི་གི་འདུག་བ། ཨོ་གོ་དང་། ཨོ་ཡ། གསུམ་པ་དེ་སྟོང་པ་ཉིད་ཀྱི་རྣམ་པར་ཐར་པའི་སྒོ། མཚན་མ་མེད་པའི་རྣམ་པར་ཐར་པའི་སྒོ། སྨོན་པ་མེད་པའི་རྣམ་པར་ཐར་པའི་སྒོ་ཟེར་ནས་ཨ་ནི་ག་རེ། གསུམ་ཚན། ད་སྡེ་ཚན་གསུམ་པོ་སྡེ་ཚན་གསུམ་གི་རེད། སྡེ་ཚན་མ་འདྲ་བ་ག་རེ་གསུམ་ཆགས་སོང་། དེ་སྡེ་ཚན་མ་འདྲ་བ་གསུམ་པོ་དེ་ལ་ཁྱད་པར་ཡོད་རེད་ཟེར་ནས་ལེགས་བཤད་གསེར་ཕྲེང་གི་ཁོ་ཚོ་སྡེ་ཚན་དང་པོ་སྡེ་ཚན་གཉིས་པ་སྡེ་ཚན་གསུམ་པ་དེ་ལ་ཁྱད་པར་འདི་འདྲ་འདི་འདྲ་ཡོད་རེད། ཁྱད་པར་འདི་འདྲ་འདི་འདྲ་ཡོད་ཁུངས་དེ་འཕགས་པ་ཐོགས་མེད་ཕར་ཕྱིན་བསྡུ་བ་ལ་ལྟོས་ཏེ་ཡོད་ས་ཡིན་གསུངས་ཞུས། འཕགས་པ་ཐོགས་མེད་ག་རེ། བསྡུ་བ། བསྡུ་བ་ལ་ལྟོས་ནས་སྡེ་ཚན་ལོགས་ཀ་ལོགས་ཀ་གསུམ་པོ་དེ་ལ་མ་འདྲ་བ་འདི་འདྲ་དེ་ཡོད་ཟེར་ནས་ལེགས་བཤད་གསེར་ཕྲེང་ནང་གསུངས་བཞག་ཡོད་ད། ད་སྤྱིར་བཏང་དེར་གྱི་སྐོར་ལ་དཔེ་ཞིབ་འཇུག་བཟོ་དགོས། དཔེར་ན་ང་ཚོ་ཕྱི་རྒྱལ་ནང་བཞིན་གཅིག་འཚོལ་བ་ཡིན་ན། དེར་ང་ཚོ་ད་ད་ལྟ་དེ་དེ་ལྟར་སྤྱིར་བཏང་གི་ཤེས་བྱ་ཡིན་རེད་བ། གྲུབ་མཐའ་སོ་སོའི་གི་བཤད་སྟངས་འདི་འདྲ་འདི་འདྲ་ཡོད་རེད། གཞུང་སོ་སོ་འདི་འདྲ་བཤད་ཡོད་རེད། འདི་འདྲ་འདི་འདྲ་རེད་ཟེར་ད་དེ་ཤེས་བྱ་ཙམ་ཞིག་ད་ང་ཚོ་སྤྲིན་ནང་བཞིན་པགས་པ་བཤུས་ནས་ཕར་ནང་ལ་འཛུལ་བ་ཡིན་ན། རེད་བ། དཔེ་ཆ་བཞག་ན། གཞི་གང་ཟག་ལྟ་བུའི་སྟེང་ནས་བཞག་ན། གང་ཟག་ལྟ་བུ་སྟེང་གི་སྟེང་ན་གང་ཟག་ཁོ་རང་ངོ་བོ་བདེན་པས་སྟོང་པ། གང་ཟག་ཁོ་རང་གི་རྒྱུ་བདེན་པས་མཚན་མ་མེད། གང་ཟག་ཁོ་རང་གི་འབྲས་བུ་བདེན་པས་སྐྱེ་བ་མེད་པ་ཟེར་དེ་ཡོད་དེ། དེའི་སྟོང་ཉིད་གསུམ་རེད་བ། དེའི་སྟོང་ཉིད་གསུམ་པོ་དེ་གང་ཟག་རང་གི་རྟེན་བྱེད་ཀྱི་གང་ཟག་ཁོ་རང་གི་སྟེང་གི་སྟོང་ཉིད་རེད་དམ། གང་ཟག་ཁོ་རང་ངོ་བོ་བདེན་པ་མེད་པ་དེ་གང་ཟག་ཁོ་རང་གི་སྟོང་ཉིད་རེད། གང་ཟག་གི་རྒྱུ་བདེན་པས་མཚན་མ་མེད་པ་དེ་གང་ཟག་གི་རྒྱུ་ཡི་སྟོང་ཉིད། གང་ཟག་གི་འབྲས་བུ་བདེན་པས་སྨིན་པ་མེད་པར་གང་ཟག་ཁོ་རང་འབྲས་བུའི་གི་སྟོང་ཉིད་རེད་ཟེར་ལབ་དགོས་ཡོད་རེད་དམ། དེ་སྟོང་ཉིད་གསུམ་ཀ་དེ་གང་ཟག་ཁོ་རང་གི་སྟོང་ཉིད་རེད་ཟེར་ལབ་དགོས་ཡོད་རེད། དེ་ལ་མུ་སུ་རྩེ་མང་པོ་རྒྱག་གི་ཡོད་རེད་ད། དེ་ནས་ཁྲིད་དེ་གཞི་དེའི་སྟོང་པ་ཉིད་ཡིན་མིན་ཡིན། རེད་པ། གཞི་དེ་ཡི་སྟོང་པ་ཉིད་ཡིན་མིན་ཡིན་ཏེ་གཞི་དེ་སྟོང་པ་ཉིད་དེ་གཏན་གཏོད་བྱེད་ཀྱི་ཡིན་མིན་ཡིན་ད་ཡིན་རོ། གཞི་དེ་སྟོང་པ་ཉིད་དེ་གཏན་གཏོད་བྱེད་ཀྱི་ཡིན་མིན་ཡིན་ག་འདྲ་བལྟ་དགོས། དཔེ་ཆ་བཞག་ན་སེམས་ཙམ་པའི་ལུགས་ལ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་དེ་གཟུགས་ཀྱི་སྟོང་ཉིད་ཡིན་གཟུགས་འཛིན་ཚད་མའི་སྟོང་ཉིད་ཟེར་ལ་ཡང་། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་དེ་གཟུགས་ཀྱི་སྟོང་ཉིད་ཡིན་གཟུགས་འཛིན་ཚད་མའི་སྟོང་ཉིད་ཡིན་གསུངས་པ། གཟུགས་དང་གཟུགས་འཛིན་ཚད་མའི་གཉིས་ཀའི་སྟོང་ཉིད་ཡིན་ཟེར་གྱི་ཡོད་རེད། ད་ང་ཚོ་རྩད་རྒྱག་དགོས། རྗེ་རིན་པོ་ཆེ་གི་རྩ་ཤེས་ཀྱི་ཊཱིཀ་ཆེན་ནང་ལ་ག་རེ་གསུངས་ཡོད་ཟེར་བའི། གཉིས་ཀའི་ཤེས་པ་བདེན་པ་མེད་པ་དེ་གཉིས་ཀའི་ཆོས་ཉིད་ཡིན་རྒྱུ། གཉིས་ཀའི་ཤེས་པ་ཁོ་རང་། གཉིས་ཀའི་ཤེས་པ་བདེན་པ་མེད་པ་དེ་གཉིས་ཀའི་ཤེས་པ་ཨ་ནི་ག་རེ། གཉིས་ཀའི་ཤེས་པ་བདེན་པ་མེད་པ་དེ་གཉིས་ཀའི་ཤེས་པའི་བདེན་པ་མེད་པའི་སྟོང་ཉིད་མ་རེད། རང་ཉིད་རང་ཉིད་སྟོང་ཉིད་འགལ་བའི་ཕྱིར་ཡོད་རེད། དེའི་སྐབས་སུ་ག་རེ་ན་གསུངས་ཡོད་ཟེར་ན་གཉིས་ཀའི་ཤེས་པ་བདེན་པ་མེད་པ་དེ་གཉིས་ཀའི་སྟོང་ཉིད་རེད་གསུངས་ཡོད། དེ་གཉིས་ཀའི་སྟོང་ཉིད་མ་ཡིན་པ་གཉིས་ཀའི་ཤེས་པའི་སྟོང་ཉིད་ཡིན་པའི་ཕྱིར་ཟེར་རྩད་རྒྱག་ཤེས་པ་རེད། གཉིས་ཀ་བདེན་པར་གྲུབ་པའི་གཅིག་མེད་པ་དེ་གཉིས་ཀའི་སྟོང་ཉིད་རེད། དེ་ནས་ཡིན་ཙང་གཞི་དེའི་སྟོང་ཉིད་ཡིན་མིན་ག་འདྲ་རེད། གཞི་དེའི་སྟོང་ཉིད་ཡིན་མིན་ག་འདྲ་རེད། གཞི་དེ་སྟོང་པ་ཉིད་དེ་གཏན་གཏོད་བྱེད་ཀྱི་ཡིན་མིན་ཅི་རེད། དེ་ཧ་ཅང་གི་ག་རེད། མགོ་རྙོག་ཚ་བོ་ཡར་ལྡང་། ཕྱི་རྐྱེན་གཞན་པ་ཅིག་ཚུད་དཔེར་ན་སེམས་ཙམ་མེད་ན་རིགས་ཤེས་བཞག་ན། ཟླ་བ། ག་རེ་ལབ་སོང་ད་ལ། ཆོས་ཐམས་ཅད་རྟག་ཞིང་བདག་མེད་པ། སྡུག་བསྔལ་འདུས་པའི་ཆོས་གཅིག་ལ་རྟག་བདག་མེད་གཉིས། སྟོང་གཞི་གཞན་དབང་རྟེན། དགག་བྱ་ཀུན་བཏགས་ཀྱིས་སྟོང་པ་དེ། ད་ལྟ་ཚང་མ་སྟོང་པ་ཉིད་ཀྱི་རྣམ་པ་དེ་དམིགས་པ་བཤད་སོང་ཨ། ད་ཁོ་སྟོང་པ་ཉིད་ཀྱི་དམིགས་པ་ཡིན་ཡིན་ཏེ། ཟླ་བ། འདུས་བྱས་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཀུན་འབྱུང་བདེན་པའི་ཆོས་ཅན་བཞི། རེད་བ། ཨ་ནི་གཞན་དབང་འདི་ཀྱི་སྨིན་པ་མེད་པའི་དམིགས་པ་ཡིན་ཟེར་ཆོག་ཁོ་ཚོ་ཆོས་ཅན་སྨིན་པ་མེད་པའི་དམིགས་པ་ཡིན་ཡིན་ཏེ། སྨིན་པ་མེད་པའི་དམིགས་པ་ཡིན་ཡིན་མིན་ཅི་རེད་ད། འགོག་བདེན་གྱི་ཆོས་ཅན་བཞི་དེ་ཆོས་ཅན་མཚན་མ་མེད་པའི་དམིགས་པ་ཡིན་ཤེས་སོང་། ཤེས་སོང་། ཁོ་ཚོ་ཆོས་ཅན་མཚན་མ་མེད་པའི་དམིགས་པ་ཡིན་ཡིན་ཏེ། བྱས་ཙང་ང་རྣམ་པ་དང་ཡང་དམིགས་པའི་གི་དེ་དང་དེ་ཡིན་ཡིན་མིན་ཡིན་ག་འདྲ་བལྟ་གི་ག་འདྲ་ཟེར་ན་དམིགས་པ་དེ་ཡིན་ཡིན་ཟེར། དཔེར་ན། ཅི་འདྲ་ཡིན་ན་སྟོང་པ་ཉིད་ཀྱི་རྣམ་པ་དང་ཡང་གི་ཏིང་ངེ་འཛིན་དེ་གི་དམིགས་པ་ཡིན་ཟེར་གི་ཡོད། སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ཟེར་ན་འདྲ། སྟོང་པ་ཉིད་ཀྱི་རྣམ་པ་དེ་དགོས་ཟེར་ན་འདྲ། ཁོང་གི་དམིགས་པ་ཡིན་མིན་ཡིན་ག་བལྟ་གི། ད་ག་ནང་བཞིན་མཚན་མ་མེད་པའི་ཏིང་ངེ་འཛིན། མཚན་མ་མེད་པའི་རྣམ་པ་དེ་དགོས་ཟེར་ན་འདྲ། ཁོང་གི་དམིགས་པ་ཡིན་མིན་ཡིན་ག་བལྟ། དཔེར་ན་ཁྱེད་རང་མགོ་ནས་རྐང་པའི་བར་དུ་ཁྱེད་རང་གི་ཟག་བཅས་ཉིད་ཀྱི་གཟུགས་པོ་འདི་ཀྱི་ཆོས་ཅན་སྨིན་པ་མེད་པའི་དམིགས་པ་ཡིན་ཨ་རེད། བུམ་པ་དང་ཀ་བ་འདི་ཀྱི་ཆོས་ཅན་སྨིན་པ་མེད་པའི་དམིགས་པ་ཡིན་ཨ་རེད། ད་ག་ནང་བཞིན་དཔེར་ན་སྡུག་བསྔལ་འདུས་པའི་ཆོས་གཅིག་ལ་སྟོང་པ་དང་སྟོང་པ་ཡང་ན་བདག་མེད་པ། རྟོགས་པའི་བློ་ཡིན་ན་སྟོང་པ་ཉིད་ཀྱི་རྣམ་པ་དེ་དགོས་པའི་ཁྱབ་ཀྱི་ཁྱབ་མ་རེད། སྟོང་པ་ཉིད་ཀྱི་རྣམ་པ་ཐལ་བའི་དགོས་ཟེར་ག་རེ་ག་རེ་ཟེར་ཡོད། རྣམ་པ་ཐལ་བའི་དགོས་ཟེར། རྣམ་པ་ཐལ་བའི་དགོས་ཟེར་བའི་རྣམ་པ་ཐལ་བ་དེ་ཐལ་བ་རེད། དགོས་ཟེར་ན་ཐལ་བའི་དགོས་ཟེར་ལ། རྣམ་པ་ཐལ་བའི་དགོས་ཟེར་དེ་དོན་དུ་དོན་ལ་ག་ལ། ཐལ་བའི་དགོས་ལ། ཁོ་སྒྲ་བཤད་བཟོ་ན་ཅི་ལ། ཐལ་བའི་དགོས། ཐལ་བའི་དགོས་ཟེར་ལ། ད་སངས་རྒྱས་འཕགས་པའི་རྒྱུད་ཀྱི་སྟོང་བདག་མེད་རྟོགས་པའི་རྣམ་མཁྱེན་དེ་ཆོས་ཅན། རྣམ་པ་ཐལ་བའི་དགོས་ཨ་རེད། དགྲ་བཅོམ་པའི་རྒྱུད་ཀྱི་སྟོང་བདག་མེད་རྟོགས་པའི་མཁྱེན་པ་དེ་ཆོས་ཅན། རྣམ་པ་ཐལ་བའི་དགོས་ཨ་རེད། རེད་བ། རྒྱལ་སྲས་འཕགས་པ་དང་ཨ་ནི་ཉན་རང་གི་ཀྱི་ཐོད་རྒལ་ལ་གནས་ཏེ་ངེས་པའི་སྟོང་པ་ཉིད་དང་བདག་མེད་པ་མངོན་སུམ་རྟོགས་པའི་མཁྱེན་པ་དེ་ཀྱི་རྣམ་པ་ཐལ་བའི་དགོས་ཨ་རེད། རྣམ་པ་ཐལ་བའི་དགོས་མ་ཡིན་པ་དང་ཐལ་བའི་དགོས་མ་ཡིན། ཐལ་བའི་དགོས་མ་ཡིན་པ་དང་ཐལ་བ་ཐལ། དགྲ་བཅོམ་པའི་རྒྱུད་ལ་ཡིན་དེ་དེ་རེད་དེ་ཡིན་དེ་ཐལ་བ་ཐལ་ཚེ་ཁོ་ཚོ་ཁ་རང་རྒྱུད་དེ་ཐལ་བའི་དགོས་གང་འགྲོ། དེ་འཕགས་པའི་རྒྱུད་ལ་ཡིན་དེ་དེ་ཐལ་བའི་དགོས་མ་ཡིན་པ་དང་ཁོ་མ་ཐོག་ནས་ས་ཚུགས་ཞུ་དེ་ཀྱི་ལས། དེ་འདྲའི་ཡིན་ཙང་ཨ་ནི་རྣམ་པ་ཐལ་བའི་ཡིད་ཆེས་ཀྱི་རྣམ་པ་ཐལ་བའི་དགོས་ཡིན་པའི་ཕྱིར་བརྩི། སྐད་ཆ་དེ་འདྲ་བཤད་དེ་ད་གིན་ལེགས་བཤད་གསེར་ཕྲེང་ཟེར་ཡ་ད་ཧ་ཅང་གལ་ཆེན་པོ་ཆགས་ཏེ་སྡེ་ཚན་གསུམ་དེ། ལེགས་བཤད་གསེར་ཕྲེང་སྡེ་ཚན་གསུམ་བཤད་དེ་ཡ་དེ་ད་ལྟ་ངས་སྐད་ཆ་དེ་ལས་རེ་དཔེ་ག་རེ་རེད་གནད་འགག་ཆེན་པོ་ཆགས་ཏེ། ད་དེ་གོང་དུ་འཕགས་པ་ཉིད་སྐུ་གཤེགས་པའི་མདོ་དེ་གི་དོན་དག་དེ་རྗེ་རིན་པོ་ཆེ་ང་དོན་དག་སྙིང་བསྡུས་ཤིག་མ་འགྲེལ་བཤད་རྒྱག་རེད་ད། ཀྱེ་ཁྱེད་རྣམས་ཀྱིས་དེ་བཞིན་ཉིད་ནི་ཤིན་ཏུ་རྟོགས་པར་དཀའ་བ་དང་། མ་རྟོགས་ན་འཁོར་བ་ལས་མི་གྲོལ་བར་གཟིགས་ནས་ཐུགས་རྗེ་ཅན་གྱིས་བསྟན་པའི་ཐབས་ཀྱི་ཚུལ་དུ་རིགས་པའི་སྒོ་དུ་མ་ཞིག་གིས་དེ་ཁོང་དུ་ཆུད་པ་ལ་མཛད་པར་གསུངས་སོ་ཟེར་སོང་། ད་ཁྱེད་རྣམས་ཀྱི་གནས་ལུགས་ཟབ་མོ་སྟོང་པ་ཉིད་དེ་ཧ་ཅང་རྟོགས་དཀའ་བ་རེད་ཟེར། ད་དངོས་གནས་ནས་རྟོགས་དཀའ་བ་ར། ཟབ་མོ་སྟོང་པ་ཉིད་ཟེར་དེ་ཡིན་དེ་ཤིན་ཏུ་ནས་རྟོགས་དཀའ་བ་ཆགས་རེད། ད་ཅི་འཇིག་རྟེན་ཁམས་དུ་ ནང་པ་དང་ཕྱི་རོལ་པ་ཟེར་དེ་བཞིན་དེ་གི་གཏོར་མ་གཉིས་ཀྱི་གནས་སྟངས་དེ་ངོས་འཛིན་ཡག་པོ་བཟོ་སྟངས་མ་ཤེས་ནས་ཕྱི་ནང་གཉིས་ཀྱི་ལྟ་གྲུབ་གཉིས་ཕྱེས་སུ་རེད། ནང་པའི་ནང་ལོགས་ལ་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་ཐུག་དགོས་པ་ནང་ཚན་དུ་གྲུབ་མཐའ་ཁག་བཞི་ཕྱེ་བའི་དེ་གཏོར་མ་གཉིས་ངོས་འཛིན་བཟོ་སྟངས་ཀྱི་ཆ་ནས་ཁག་བཞི་ཕྱེས་སུ་རེད། ཁ་བ་གངས་ཅན་པའི་ཞིང་ལ་ཆོས་བརྒྱུད་ཆེན་པོ་བཞི་དང་ལྔ་ཕྱེ་བསྡད་ཡོད་དེ་ཡང་སྟོང་ཉིད་ངོས་འཛིན་བཟོ་སྟངས་ཀྱི་ཆ་ནས་ཆོས་བརྒྱུད་ཆེན་པོ་བཞི་དང་ལྔ་ཕྱེས་སོང་། དེ་འདྲ་ཡིན་ཙང་གཏོར་མ་གཉིས་དེ་ལྟོ་ཀ་དག་དེ་ག་ཧ་གོ་འདུག་མ་གཏོགས་ཕྱིར་དང་ཕྱི་རོལ་པ་དང་ནང་པ་དང་ནང་པའི་ནང་ལོགས་ལ་གྲུབ་མཐའ་བཞི་གང་ཅི་ཞིག་ལ་ཆོས་བརྒྱུད་འདྲ་མི་འདྲ་ཆགས་བསྡད་ཡོད་དེ་ཅོག་ཙེ་དང་བུམ་པ་ངོས་འཛིན་བཟོ་སྟངས་འདྲ་མི་འདྲ་ཆགས་སོང་མ་རེད་ད། ས་མཚམས་འདྲ་མི་འདྲ་ཆགས་བསྡད་ཡག་གི་དེ་གི་ཕ་གི་གི་གཞི་དེ་ཅི་ཆགས་བསྡད་ཧ་ཅང་རྟོགས་དཀའ་བའི་གནས་ཆགས་བསྡད། དེ་འདྲ་ཡིན་ཙང་དེ་གི་གནས་སྟངས་ག་རེ་ཆགས་རེད། ཟབ་མོ་གཏོར་མ་ཉིད་ཟེར་དེ་ཤིན་ཏུ་རྟོགས་དཀའ་བའི་གནས་དེ་ཆགས། དེ་འདྲ་ཡིན་ཙང་གཏོར་མ་ཉིད་དེ་ཤིན་ཏུ་རྟོགས་དཀའ་བ་རེད། སྟོང་ཉིད་དེ་མ་རྟོགས་ན་ནི་ག་རེ། འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད། གནས་ཚུལ་དེ་སྟོན་པ་ཐུགས་རྗེ་ཅན་གཅིག་གིས་གཟིགས་ནས་ཨ་ནི་གདུལ་བྱ་རྣམས་སྟོང་ཉིད་རྟོགས་ཡག་གི་ཆེད་དུ་རང་རང་གི་ཁམས་དང་མོས་པ་དེ་ལ་རིག་པའི་རྣམ་གྲངས་གང་ལ་གང་འདུལ་ལ་ཨ་ནི་ག་རེ་གསུངས་པ་རེད་ལ། རེད་བ། ཁྱེད་ཀྱིས་ཇི་ལྟར་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་འདི་སྟེ། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞིང་སྐྱོང་མི་མཛད་ཁྱེད་ལ་མེད། གསུངས་འདུག་དེ་རྟེན་འབྲེལ་དེ་ནི། དེ་ནི་མདོ་སྡེ་མང་པོ་ནི་གཏོར་མ་ཉིད་ལ་གཞོལ། གཏོར་མ་ཉིད་ལ་འབབ། གཏོར་མ་ཉིད་ལ་དག་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་དེ་མདོ་སྡེ་ཀ་ན་གཅིག་གསུངས་ཚེ་ཚང་མ་ཅི་རེད། སྟོང་ཉིད་ཀྱི་ཡན་ལག་བཅུ་བཅུ་གསུངས་པ་རེད་ཟེར། སྟོང་ཉིད། ཕྱི་ཚིག་མང་པོ་ཅིག་ནི་ག་རེ། སྟོང་ཉིད་གཏོར་མ་ཉིད་ལ་གཞོལ་ཟེར་ག་རེ། བསྟན་པའི་གི་ཕྱི་ཚིག་མང་པོ་ཅིག་སྟོང་ཉིད་རྟོགས་ཡག་གི་ཐབས་ལ་གསུངས་ཡོད་རེད་ཟེར། གཏོར་མ་ཉིད་ལ་གཞོལ་ཟེར་ག་རེ། སྟོང་ཉིད་རྟོགས་ཡག་གི་ཐབས། གཏོར་མ་ཉིད་ལ་གཞོལ་ཟེར། གཏོར་མ་ཉིད་ལ་འབབ་པ་ཟེར་ག་རེ། རིགས་ཕྱི་ཚིག་མང་པོ་ཅིག་གིས་སྟོང་ཉིད་ཀྱི་བུ་དངོས་སུ་ག་རེ། ཁ་ཐུག་པ་གསུངས་ཏེ་ཡོད་རེད་ལ། གཏོར་མ་ཉིད་འབབ་པ་འབབ་པ་ཟེར། གཏོར་མ་ཉིད་འབབ་པ་ཟེར་རེད། ཕྱི་ཚིག་ཁ་ཅིག་ན་སྟོང་ཉིད་ཉམས་ལེན་བཟང་པོ་ལ་དུ་མ་དྲི་འདྲེ་དེ་ཡང་དེ་བཤད་དེ་ཡོད་རེད་ཟེར། མདོར་ན་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་མདོ་རྒྱུད་ཡོངས་སུ་རྫོགས་པ་ག་རེ། ཕྱི་ཚིག་ཁ་ཅིག་སྟོང་ཉིད་རྟོགས་པའི་ཐབས་ལ་གསུངས་ཡོད་རེད་ཟེར། ཕྱི་ཚིག་ཁ་ཅིག་ག་རེ། སྟོང་ཉིད་ལ་རྩ་འགྲེལ་ནང་གསུངས་ཡོད་རེད་ཟེར། ཕྱི་ཚིག་ཁ་ཅིག་སྟོང་ཉིད་ཉམས་ལེན་བྱེད་པ་ལ་བརྟེན་ནས་དྲི་འདྲེ་ཐེབས་སྟངས་དེ་གསུངས་ཡོད་རེད་ཟེར། མདོར་ན་དེ་སྟོན་པ་བཅོམ་ལྡན་འདས་བཀའ་ཡོངས་རྫོགས་ཅི་རེད་ཟེར། སྟོང་ཉིད་ཀྱི་ཡན་ལག་གསུངས་ཡོད་རེད་ཟེར་ལ། གོ་སོང་། དེ་འདྲ་ཡིན་ཙང་སྟོན་པ་བཅོམ་ལྡན་འདས་མདོ་ཁོ་རང་ནང་ག་རེ་གསུངས་ཡོད། གཏོར་མ་ཉིད་ལ་གཞོལ་བ། གཏོར་མ་ཉིད་ལ་འབབ་པ། གཏོར་མ་ཉིད་ལ་བབས་པ་གསུངས་ཡོད་རེད་བ། དེ་དུ་ད་ལྟ་དེ་སུས་ཐོག་ཅི་པ་རེད། དེའི་ཕྱིར་ན་རྣམ་དཔྱོད་དང་ལྡན་པ་དག་གིས་དེ་ཉིད་ཇི་ལྟར་ཡང་ཁོང་དུ་ཆུད་པའི་ཐབས་ལ་འབད་དགོས་ལ་ཟེར། ད་དངོས་གནས་ཀྱི་ཅིག་ཐར་པ་དོན་གཉེར་ཅིག་གི་བསམ་བློ་གཏོང་རྒྱུ་ཡིན་ངེས། ཀླད་པ་དཀྲུག་དཀྲུག་གཏོང་རྒྱུ་ཡིན་ངེས། རྣམ་དཔྱོད་ཡིན་ངེས་ཅིག་ཡིན་ན་དེ་ནི་ག་རེ་བཟོ་དགོས་རེད་ཟེར། ཁྱེད་རང་ཐར་པ་ཐོབ་འདོད་ཀྱི་ཡོད་ན་ཐར་པ་ཐོབ་པའི་གི་ཐབས་མེད་དུ་མི་རུང་བ་ཅི་རེད། སྟོང་ཉིད་རྟོགས་པའི་ཐབས་ལ་འབད་བརྩོན་གནང་དགོས་རེད་ཟེར་ལ། དེའི་ཕྱིར་རྣམ་དཔྱོད་དང་ལྡན་པ་དག་གིས་ནི་ག་རེ། དེ་ཉིད་ཇི་ལྟར་ཡིན་ཟེར་ག་རེ། གཏོར་མ་ཉིད་ཀྱི་གནས་ལུགས་དེ་ཅི་འདྲ་ཡིན། སྟོང་ཉིད་དེ་ཁོང་དུ་ཆུད་པའི་ནི་ཐབས་ཤེས་ལ་ཐབས་ལམ་ལ་ག་རེ་འབད་བརྩོན་གནང་དགོས་རེད་ཟེར། འབད་དགོས་ལ་ཟེར་སོང་། དེ་ཡང་རྒྱལ་བའི་གསུང་རབ་ཀྱི་དྲང་བ་དང་ངེས་པའི་དོན་རྣམ་པར་འབྱེད་པ་ལ་རག་ལས་ཤིང་། སྟོང་ཉིད་ཁོང་དུ་ཆུད་པ་དེ་ཡང་ཨ་ནི་ག་རེ། རྒྱལ་བའི་གསུང་རབ་ཀྱི་དྲང་བ་དང་ངེས་པའི་དོན་ག་རེ་རྣམ་པར་འབྱེད་པ་ལ་རག་ལས་པ་རེད་ཟེར། སྟོང་ཉིད་རྟོགས་ཡག་དགོས་པ་དེ་ཡང་གོ་ཞུ་མི་ཞུ་ཟེར་ན་ག་རེ། སྟོང་ཉིད་རྟོགས་ཡག་ཡོད་མ་རེད། སྟོང་ཉིད་རྟོགས་པ་དེ་ཡིན་གཅིག་མིན་གཅིག་ཅི་ལ་བརྟེན་དགོས་རེད་ཟེར། རྒྱལ་བའི་གསུང་རབ་ཀྱི་དྲང་བ་དང་ངེས་པའི་དོན། ཨ་ནི་རྒྱལ་བའི་གསུང་རབ་དྲང་ངེས་འབྱེད་པ་དེ་ལ་རག་ལས་རེད་ཟེར་བ་རེད། ནམ་རྒྱུན་ང་ཚོ་ཁྱེད་རང་ན་ག་རེ་ཟེར་རེད་ཟེར་ན། ད་བརྗོད་བྱ་དོན་གྱི་དྲང་ངེས་འབྱེད་པ་དང་། རྗོད་བྱེད་ཚིག་གི་དྲང་ངེས་འབྱེད་ཟེར་ནས་གཉིས་གསུངས་ཏེ། བརྗོད་བྱ་དོན་གྱི་དྲང་ངེས་ཟེར་ན་ངེས་དོན་སྟོང་ཉིད་རེད། དྲང་དོན་ཀུན་རྫོབ་བདེན་པ། སྟོང་པ་ཉིད་དང་ངེས་དོན་གཉིས་དོན་གཅིག་རེད། ཀུན་རྫོབ་བདེན་པ་དང་གཅིག་རེད། དྲང་དོན་གཉིས་དོན་གཅིག་ཆགས་ཀྱི་རེད། གོ་གི་འདུག་དེ་འདྲ་ཡིན་ཙང་སྟོང་ཉིད་སྟོང་པ་ཉིད་དང་ངེས་དོན་གཅིག་པ་ཡིན་ཙང་སྟོང་ཉིད་ངེས་དོན་དོན་གྱི་གཙོ་བོ་བྱས་པའི་མདོ་དེ་གི་ངེས་དོན་གྱི་མདོ་ཟེར་རེད། ཀུན་རྫོབ་བདེན་པ་དང་དྲང་དོན་གཅིག་པ་ཡིན་ཙང་ཀུན་རྫོབ་བདེན་པ་ངེས་དོན་དོན་གྱི་གཙོ་བོ་བྱས་ཏེ་བསྟན་པའི་མདོ་དེ་གི་དྲང་དོན་གྱི་མདོ་ཟེར་རེད། དེ་ངེས་དོན་གྱི་མདོ་དང་དྲང་དོན་གྱི་མདོ་དེ་བརྗོད་བྱ་དོན་གྱི་ཆ་ནས་ཚིག་མིང་བཏགས་དགོས། ད་དེ་འདྲ་ཡིན་ཙང་བརྗོད་བྱ་དོན་གྱི་དྲང་ངེས་འབྱེད་པ་ལ་ཨ་ནི་རྗོད་བྱེད་ཚིག་རྒྱལ་བའི་གསུང་རབ་དྲང་ངེས་འབྱེད་པ་ལ་རག་ལས་ཟེར་འདུག་ཨ། ད་ང་ཚོ་མང་པོ་ཞིག་གིས་ཅི་ཟེར་དེ་ཟེར་ན། གསུང་རབ་དྲང་ངེས་འབྱེད་ཡ་དེ་ག་རེ། ཡིད་དཔྱོད་ཙམ་གྱི་དྲང་ངེས་འབྱེད་ཡ་དེ་རེད། བརྗོད་བྱ་དོན་གྱི་དྲང་ངེས་འབྱེད་ཡ་དེ་ཅི་རེད། ཚད་མའི་དྲང་ངེས་འབྱེད་ཡ་དེ་རེད་ཟེར་དེ། བརྗོད་བྱ་དོན་གྱི་དྲང་ངེས་དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་རྣམ་གཞག་དྲང་ངེས་གཉིས་ཀྱི་རྣམ་དབྱེ་འབྱེད་ཡ་དེ་ཅི་རེད། ཚད་མའི་དྲང་ངེས་འབྱེད་པ་དེ་རེད། བརྗོད་བྱ་དོན་གྱི་དྲང་ངེས་ཚད་མས་འབྱེད་པ་ལ་རྗོད་བྱེད་གསུང་རབ་ཀྱི་འདི་ངེས་དོན་མདོ་རེད། འདི་དྲང་དོན་མདོ་རེད་ཟེར་ཏེ་ཡིད་དཔྱོད་ཙམ་གྱི་གོ་བ་ཆགས་དགོས་པ་རེད། བརྗོད་བྱ་གི་དོན་དྲང་ངེས་ཚད་མས་དྲང་ངེས་འབྱེད་པ་ལ་རྗོད་བྱེད་ཚིག་རེད་བ། དྲང་ངེས་འབྱེད་ཡ་དེ་ཡིད་དཔྱོད་ཙམ་ཞིག་དྲང་ངེས་འབྱེད་པ་ལ་རག་ལས་ཟེར་ལབ་པ་རེད་མ་གཏོགས། ཨ་ནི་བརྗོད་བྱ་གསུང་རབ་ཀྱི་དྲང་ངེས་ཚད་མས་འབྱེད་ཟེར་ན་བརྗོད་བྱ་དོན་གྱི་དྲང་ངེས་ག་རེ་ཚད་མས་འབྱེད་འགྲོ་གི་རེད། བརྗོད་བྱ་དོན་གྱི་དྲང་ངེས་དེ་ཚད་མས་འབྱེད་དགོས་ཀྱི་ཡོད་ན་རྗོད་བྱེད་ཚིག་གི་དྲང་ངེས་དེ་ཚད་མས་འབྱེད་དགོས་ཀྱི་རེད། གཅིག་པ་རེད། བརྗོད་བྱ་ཚིག་གི་དྲང་ངེས་ཡིད་དཔྱོད་འབྱེད་སྟངས་དེ་ཤེས་དགོས་ཡ། བརྗོད་བྱ་དོན་གྱི་དྲང་ངེས་དེ་ཡིད་དཔྱོད་འབྱེད་སྟངས་ཤེས། དེ་གཉིས་གཅིག་པ་གཅིག་རྐྱང་རེད་མ་གཏོགས་གཅིག་ཚད་མས་འབྱེད་གཅིག་ཡིད་དཔྱོད་འབྱེད་ཟེར་དེ་ཕར་སུས་ཡིན་འབྱེད་སྟངས་ཤེས་རེད་གོ་རྒྱུ་ཅི་མི་འདུག་ལ་ཡིན་པ་རེད། ཡིན་ན། མི་མང་པོས་ཅི་བསམ་བསྡད་རེད་ཟེར་ན། སྟོང་ཉིད་སྙིང་རྗེ་བརྗོད་བྱ་གཙོ་བོ་བྱས་ནས་བསྟན་པའི་ཨ་ནི། མདོར་བསྡུས་སོང་ན། བརྗོད་བྱ་གི་ཁར་སྟོང་ཉིད་རྟོགས་གང་འདུག་སྟོང་ཉིད་མ་རྟོགས་ན་སྟོང་ཉིད་སྙིང་རྗེ་བརྗོད་བྱ་གཙོ་བོ་བྱས་ནས་བསྟན་པའི་མདོ་དེ་རྟོགས་ཐུབ་ཀྱི་མི་འདུག་ཟེར། ད་ཁོ་ཚོ་ལྟ་སྟེ་སྟོང་ཉིད་ང་དེ་གཏོང་དོ། སྟོང་ཉིད་སྙིང་རྗེ་བརྗོད་བྱ་གཙོ་བོ་བྱས་ནས་བསྟན་པའི་མདོ་རྟོགས་ན་ག་བརྗོད་བྱ་དེ། སྟོང་ཉིད་རྟོགས་དགོས་རེད། བརྗོད་བྱ་སྟོང་ཉིད་མ་རྟོགས་ན་དེ་ག་དེ་སྟོང་ཉིད་སྙིང་རྗེ་བརྗོད་བྱ་གཙོ་བོ་བྱས་ནས་བསྟན་པའི་མདོ་རྟོགས་ཡ་ཡོད་མ་རེད་ཟེར། དེ་ལྟ་སྟེ་སྟོང་། ད་དེ་ཤུགས་ཀྱིས་ནི་ཁོ་ཡོད་མ་རེད། མི་ཚོ་ནི་དེ་བསམ་བློ་གཏོང་ནས་ཨ་ནི་ངེས་དོན་གྱི་མདོ་རྟོགས་ན། སྟོང་ཉིད་སྙིང་རྗེ་བརྗོད་བྱ་གཙོ་བོ་བྱས་ནས་བསྟན་པའི་མདོ་རྟོགས་དགོས་རེད། སྟོང་ཉིད་སྙིང་རྗེ་བརྗོད་བྱ་གཙོ་བོ་བྱས་ནས་བསྟན་པའི་མདོ་རྟོགས་ཟེར་ན་ག་བརྗོད་བྱ་གི་སྟོང་པ་ཉིད་དེ་རྟོགས་དགོས་ཀྱི་འདུག་དེ་གསུངས་བསྡད་ཡོད་རེད་བ། དེ་ཡིན་ཙང་གསུང་རབ་ཀྱི་དྲང་ངེས་འབྱེད་པ་ཡིད་དཔྱོད་ལ་རག་ལས་ཟེར་གི་དེ་ཐོས་ས་དེ་ཐོས་བསྡད་ཡོད་རེད་བ། རེད་བ། ཡིན་ན་དེ་བསམ་བློ་ཡག་པོ་ཞིག་གཏོང་དུས་དེ་ཅིག་གོ་ཡ་མེད་གི་ཆོག་ཙང་ད་དེ་འདྲ་ཟེར་ན། སྟོང་ཉིད་སྙིང་རྗེ་བརྗོད་བྱ་གཙོ་བོ་བྱས་ནས་བསྟན་པའི་མདོ་རྟོགས་པ་ལ་བརྗོད་བྱ་སྟོང་པ་ཉིད་རྟོགས་པ་སྔོན་དུ་འགྲོ་དགོས་འདུག་བ། རྟོགས་གི། བརྗོད་བྱ་སྟོང་པ་ཉིད་རྟོགས་པ་སྔོན་དུ་མ་སོང་ན་ཨ་ནི་སྟོང་ཉིད་སྙིང་རྗེ་བརྗོད་བྱ་གཙོ་བོ་བྱས་ནས་བསྟན་པའི་མདོ་དེ་རྟོགས་ཡ་མི་འདུག་བ། ད། ངེས་དོན་གྱི་མདོ་ཚད་མས་རྟོགས་པ་ལ་སྔོན་དུ་ག་རེ་སྟོང་ཉིད་ཚད་མས་རྟོགས་པ་སྔོན་དུ་འགྲོ་དགོས་འདུག་བ། ངེས་དོན་གྱི་མདོ་ལ་ཡིད་དཔྱོད་གོ་བ་ཆོད་པ་ལ་སྟོང་ཉིད་ལ་གོ་བ་ཆོད་པ་སྔོན་དུ་འགྲོ་དགོས་འདུག་བ། འགྲོ་དགོས་འདུག་བ། ཁོ་ཚོ་སྐད་ཆ་བཤད་སྟངས་བཟོ་ན། དེ་ལྟ་ན། ཨ་ལུ་ཏོག་ཏོག་པ་རྒྱག་ཚར། གསུང་རབ་ཀྱི་དྲང་ངེས་འབྱེད་པ་ལ་ཨ་ནི་སྟོང་པ་ཉིད། བརྗོད་བྱ་དོན་གྱི་བརྗོད་བྱའི་གསུང་རབ་ཀྱི་དྲང་ངེས་འབྱེད་པ་ལ་བརྗོད་བྱ་དོན་གྱི་དྲང་ངེས་འབྱེད་པ་ལ་ཚིག་རག་ལས་ཚར། བརྗོད་བྱ་དོན་གྱི་དྲང་ངེས་འབྱེད་པ་ལ་ག་རེ་གསུང་རབ་ཀྱི་དྲང་ངེས་འབྱེད་པ་ལ་ཕར་རག་ལས་ཡོད་མ་རེད། ཨ་ལུ་ཚིག་རྒྱག་ཚར། ཨ་ལུ་ཚིག་རྒྱག་ཚར་ཚེ་ཅི་རེད་ཟེར་ན། གསུང་རབ་ཀྱི་དྲང་ངེས་དེ་ཚད་མས་ངེས་པར་འབྱེད་པ་ལ་བརྗོད་བྱ་དོན་གྱི་དྲང་ངེས་ཚད་མས་ངེས་པར་འབྱེད་པ་ཚིག་རག་ལས་གདའ། གསུང་རབ་ཀྱི་དྲང་ངེས་ཡིད་དཔྱོད་གོ་བ་ཆོད་པ་ལ་བརྗོད་བྱ་དོན་གྱི་དྲང་ངེས་ཡིད་དཔྱོད་གོ་བ་ཆོད་པ་སྔོན་དུ་འགྲོ་དགོས་ཀྱི་འདུག་འདི་རེད། ད་ཕར་རག་ལས་མི་འདུག་ཚིག་རག་ལས་གདའ། བརྗོད་བྱ་དོན་གྱི་དྲང་ངེས་འབྱེད་པ་གསུང་རབ་དྲང་ངེས་འབྱེད་པ་ཕར་རག་ལས་མི་འདུག་གསུང་རབ་དྲང་ངེས་འབྱེད་པ་བརྗོད་བྱ་དོན་གྱི་དྲང་ངེས་འབྱེད་པ་ཚིག་རག་ལས་གདའ། གསུང་རབ་དོན་གྱི་དྲང་ངེས་འབྱེད་པ་ཡིད་དཔྱོད་གོ་བ་ཆོད་པ་ལ་བརྗོད་བྱ་དོན་གྱི་དྲང་ངེས་ལ་ཡིད་དཔྱོད་གོ་བ་ཆོད་པ་སྔོན་དུ་ཚིག་རག་དགོས་འདུག་གསུང་རབ་དྲང་ངེས་ཚད་མས་འབྱེད་པ་ལ་བརྗོད་བྱ་དོན་དྲང་ངེས་འབྱེད་པ་སྔོན་དུ་ཚིག་འགྲོ་དགོས་འདུག་དེ་ཕར་རག་ལས་མི་ཚིག་རག་ལས། དངོས་གནས་བཟོ་ནས་དེ་ཤེས་བྱ་གོ་ཅི་ཕྱི་ནས་མེད་ཀྱི་ཆོག་ཞིབ་བསམ་བློ་དངོས་གནས་ཡོད་གཏོང་ན། རེད་བ། བརྗོད་བྱ་དོན་གྱི་དྲང་ངེས་དེ་ཚད་མས་འབྱེད། རྗོད་བྱེད་ཚིག་གི་དྲང་ངེས་དེ་ཡིད་དཔྱོད་འབྱེད་ཟེར་དུས་བསམ་བློ་ཡག་པོ་ཞིག་གཏོང་དུས་དེར་ག་རེ་ཟེར་ངེས། གོ་རྒྱུ་ཅི་ནས་ཡོད་མ་རེད། དཔེར་ན་དུ་བསམ་བློ་གཏོང་དང་དངོས་སྟོབས་ཀྱི་བཀའ་གཏེར་དང་པོའི་གི་རྣམ་བཅད་དང་མཚན་གཞི་ཆོས་ཅན། དངོས་སྟོབས་ཀྱི་བཀའ་གཏེར་དང་པོའི་ཅི་བསྟན་ཡོད་ཟེར། དངོས་སྟོབས་ཀྱི་བཀའ་གཏེར་དང་པོའི་གི་མཚན་བྱ་རྣམ་བཅད་དེ་མཚན་གཞི་ཆོས་ཅན་བསྟན་ཡོད། དངོས་སྟོབས་ཀྱི་བཀའ་གཏེར་དང་པོ་དེ་རྣམ་བཅད་བསྟན་པའི་ཚིག་ཞིག་རེད་ཟེར། ངས་བསམ་བློ་གཏོང་པ་ལ་དངོས་སྟོབས་ཀྱི་བཀའ་གཏེར་དང་པོའི་རྣམ་བཅད་བསྟན་པའི་ཚིག་ཡིན་པ་རྟོགས་པ་ལ་བསྟན་བྱ་རྣམ་བཅད་རྟོགས་དགོས་མ་རེད་བསམ། ཨོ་གོ་ད། དཔེར་ན། དབུ་མ་འཇུག་པ་ན་ཆ་བཞག་ན་དབུ་མ་འཇུག་པའི་གི་ག་རེ་བྱས་ཟེར། དབུ་མ་འཇུག་པའི་གི་སྟོང་ཉིད་དེ་གཙོ་བོ་བྱས་ཟེར། དབུ་མ་འཇུག་པའི་རྩ་འགྲེལ་གནང་ཡ་དེ་ཅི་གནང་ཡ་ཟེར་ན་སྟོང་ཉིད་ནས། རྩ་བ་ཤེས་རབ་ཀྱི་ག་རེ་རྩ་འགྲེལ་གནང་ཡོད་ཟེར། སྟོང་ཉིད་རྩ་འགྲེལ་གནང་ཡོད་ཟེར། རྩ་བ་ཤེས་རབ་ཀྱི་སྟོང་ཉིད་རྩ་འགྲེལ་གནང་བ་དང་དབུ་མ་འཇུག་པའི་སྟོང་ཉིད་རྩ་འགྲེལ་གནང་ཡ་དེ་ཤེས་པ་ལ་ག་རེ། སྟོང་པ་ཉིད་རྟོགས་དགོས་མ་རེད་བསམ། དེ་བསམ་བློ་གཏོང་དགོས་ས་རེད། རེད་བ། ཡིད་དཔྱོད་ཙམ་གྱིས་ཤེས་པ་ལ་གོ་མ་རེད་མ་གཏོགས་སྤྱིར་བཏང་ཤེས་པ་ལ་གོ་རེད། ཚད་མས་རྟོགས་པ་དགོས། ང་ཚོས་འདི་མངོན་རྟོགས་རྒྱན་གྱི་སྐབས་དང་པོའི་སྐབས་སུ་སེམས་བསྐྱེད་སྟོན་གྱི་ཡོད་པ་དང་རྣམ་མཁྱེན་སེམས་བསྐྱེད་ཆོས་ཆོས་སྟོན་གྱི་ཡོད་པ་དེ་ཡིད་དཔྱོད་ཙམ་གྱིས་ཤེས་པ་མ་གཏོགས་ཨ་ནི་ཚད་མས་ངེས་པ་རྙེད་ཡོད་མ་རེད། དེ་ཡིད་དཔྱོད་ཙམ་གྱིས་ཤེས་པ་ལ། རེད་པས། ངས་འདི་རིང་མི་སྟོང་པ་ཉིད་སྐད་ཆ་བཤད་དེ་འདུག་རྣམ་ཐར་སྒོ་སུ་བཤད་དེ་འདུག་དེ་ངས་རྣམ་ཐར་སྒོ་སུ་བཤད་དེ་ངའི་སྐད་ཆ་དེ་སྙན་པོ་ཞིག་འགའ་ངས་ཅིག་གུས་གུས་ན་སྐད་སྙན་པོ་ཡིན་འདུག་དེ་སྐད་སྙན་པོ་དེ་གི་རྣམ་ཐར་སྒོ་སུ་བཤད་དེ་ཡོད་དེ་ཁྱེད་ཚོ་ཧ་ཅང་གོ་མ་ཤེས། ཡིད་ཆེས་ན་ཞིག་རེད་དེ་རེད་མ་ཟད་ངོ་ཧ་མི་གོ་དེ། དེ་རེད། འོ་ན་ངས་སྐད་ཚིག་དེ་རྣམ་ཐར་སྒོ་སུ་བསྟན་མེད། དཔེར་ན་ང་ཚོ་ད་སྐྱབས་སུ་ཐོབ་མི་རུང་སྐད་ཆ་བཤད་ན། སྦྱིན་པའི་ལོངས་སྤྱོད་ཁྲུས་བྱས་ཏེ་ཞེས་པའི་གཞུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བའི་སྐྱབས་སུ་ཐོབ་མི་རུང་། ཡིན་པའི་ཕྱིར། རེད་བ། ཤིན་ཏུ་དཀོན་མཆོག་བསྟེན་པའི་སངས་རྒྱས་ཀྱི་གསུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་སྟེ་སྐྱབས་སུ་ཐོབ་མི་རུང་ཡིན་པའི་ཕྱིར། མང་པོ་སྐད་ཡོད་ད། གོ་གི་འདུག་ཆོས་ཅན་ཁོ་ན་གར་བསྟན། ཤིན་ཏུ་དཀོན་མཆོག་བསྟེན་པའི་སངས་རྒྱས་ཀྱི་གསུང་ཆོས་ཅན། ཚུལ་ཁྲིམས་སྲུང་བ་ལ་བདེ་འགྲོ་ཐོབ་པ་བསྟན་པའི་སངས་རྒྱས་ཀྱི་གསུང་ཆོས་ཅན། རེད་བ། དེ་ཡིན་ཙང་ཁོ་སུས་བསྡུས་པའི་དེ་བརྗོད་བྱ་བཤད་མཁན་གྱི་ཁོ་སུ་ཡིན་པ་རྟོགས་པ་ལ་ཁོ་རང་གི་བརྗོད་བྱ་དེ་ག་རེ་དེ་རྟོགས་དགོས་ཀྱི་ཨེ་ཡོད་སོང་ས་རེད་འདུག་ཨ་ཟེར་ཞིག་དེ་རྟོགས་དགོས་ཚེ་ན་དེ་ནི་ད་གིན་དེ་གོ་རྒྱུ་ཚོར་རྒྱུ་མི་གི་ཆོག་འགྲོ། དེ་ནི་སྟོང་ཉིད་ཀྱི་དེ་དེའི་གཙོ་བོ་ཞེས་མི་འདོད་རྟོགས་པ་ལ་བརྗོད་བྱ་སྟོང་ཉིད་རྟོགས་དགོས་རེད་བ། དེ་ནི་བརྗོད་བྱ་དེ་གི་དྲང་ངེས་བརྗོད་པ་རྗོད་བྱེད་གསུང་རབ་དྲང་ངེས་བརྗོད་པ་ཚིག་རྩ་བ་ཉིད་ནས་རག་ལས་ཀྱི་མ་རེད།